From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་11དང་། སྤྱི་ལོ་2018སྤྱི་ཟླ་5པའི་ཚེས་25། རེས་གཟའ་པ་སངས་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བར་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་དབྱིན་ཇི་གཞུང་གཉིས་ཀྱིས་རྒྱ་ནག་ལ་སྐྱོན་བརྗོད་བྱས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་རིགས་ཁྲིམས་རྩོད་པའི་གནད་དོན་དང་འབྲེལ་བའི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་སོང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཆེས་མཐོའི་ལྷན་འཛོམས་གནང་རྒྱུའི་དུས་བཀག་བཟོས་ཡོད་པ་དེ་ད་ཆ་ཕྱི་བཤོལ་གནང་ཡོད་པ། འཇར་མ་ནི་ཡི་འགོ་ཁྲིད་ལྕམ་ཨན་གེ་ལ་མར་ཀེལ་གྱིས་རྒྱ་ནག་དང་མཉམ་དུ་གྲོས་མོལ་བྱེད་པའི་ནང་ལ། འགྲོ་བ་མིའི་ཐོབ་ཐང་དང་འཕྲུལ་རིག་ཚན་རིག་བཅས་པའི་ཐོག་ལ་གླེང་སློང་ཤུགས་ཆེ་དགོས་པའི་གྲོས་འགོ་བཏོན་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་རིག་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རིང་མིན་སྤྱི་ཟླ་6པའི་ཚེས་12ཉིན་སིང་ག་པོར་ནང་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གནང་འཆར་བྱས་པ་དེ་ཕྱིར་འཐེན་བྱས་པ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་དང་། ཐག་གཅོད་དེའི་འགན་ཁག་ནི་བྱང་ཀོ་རི་ཡ་ཡིས་ཉེ་ཆར་བཏོན་པའི་གསལ་བསྒྲགས་ཁག་གི་ནང་དོན་ལ་བརྟེན་ནས་ཡིན་པའི་འགྲེལ་བརྗོད་གནང་འདུག། ཁ་སང་གཟའ་ཕུར་བུའི་ཉིན་སྲིད་འཛིན་ཊམ་གྱིས་ཕོ་བྲང་དཀར་པོའི་ནང་ལ་ཁྲིམས་གཞི་གཞན་ཞིག་ལ་མིང་རྟགས་བཀོད་པའི་དུས་དང་བསྟུན་ཏེ་གཏམ་བཤད་གནང་དོན་ལ། ད་རེས་སྔོན་འཆར་ལྟར་གྲོས་མོལ་ཚོགས་འཛོམས་ཀྱི་བྱེད་མ་ཐུབ་པ་དེ་ནི་བྱང་ཀོ་རི་ཡ་ལ་ཧ་ཅང་གྱོང་གུན་ཆེན་པོ་ཞིག་ཡིན་པ་མ་ཟད། དེ་ནི་འཛམ་གླིང་ལ་གྱོང་གུན་ཞིག་རེད་ཅེས་གསུངས་འདུག། དེ་དང་ཕྱོགས་མཚུངས་སྲིད་འཛིན་ཊམ་གྱིས་ད་ཆ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་འཛམ་གླིང་གི་རྒྱལ་ཁབ་གཞན་དང་མཉམ་འཛོམས་བྱེད་པའི་རེ་བ་ཡོད་ཅེས་གསལ་སྟོན་གནང་བ་དང་སྦྲགས། ཁོང་གིས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་དེར་ཆེད་རྩོམ་གནང་པའི་ཕྱག་བྲིས་ཀྱི་ནང་ལ། ངས་ཚོགས་འཛོམས་དེ་བྱ་རྒྱུར་ངང་སྒུག་ཞེ་པོ་ཅིག་བྱས་པ་ཡིན་ཏེ། ཁྱེད་ཚོས་ཉེ་ཆར་བཏོན་པའི་གསལ་བསྒྲགས་ནང་གསལ་བའི་ཧ་ཅང་གི་ཁོང་ཁྲོ་དང་སྡང་ཟུག་ཆེ་བའི་ཚོར་སྣང་དེ་རིགས་ལ་བརྟེན་ནས། ད་བར་རྒྱུན་རིང་འཆར་གཞི་བཀོད་པའི་ཚོགས་འདུ་དེ་འཚོགས་རྒྱུར་འོས་ཤིང་འཚམས་པ་ཞིག་མངོན་གྱི་མི་འདུག་ཅེས་སོགས་གསལ་ཡོད་པ་རེད། བྱང་ཀོ་རི་ཡ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་སྤུང་ཀྱོང་རི་ཞེས་པ་དེ་སྒོ་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་དེ་སྒོ་བརྒྱབ་པའི་ཆུ་ཚོད་ཁ་ཤས་སོང་བའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཆེས་མཐོའི་གྲོས་མོལ་ཚོགས་འདུ་བྱ་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱི་སྲིད་ལས་ཁུངས་ཀྱིས། བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་མེད་པ་བཟོས་པར་དགའ་བསུའི་བསྔགས་བརྗོད་བྱས་ཡོད་པ་དང་འབྲེལ་གསུངས་དོན་ལ། བྱང་ཀོ་རི་ཡའི་བྱེད་ཐབས་འདིས་ཕྱིས་འབྱུང་བྱང་ཀོ་རི་ཡས་ཀོ་རི་ཡ་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་མེད་པའི་བསྟི་གནས་ཤིག་ཡོང་ཐབས་ཀྱི་གོ་སྐབས་ཆགས་རྒྱུ་ང་ཚོས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་མེད་པ་བཟོས་པ་འདི་ནི་བཟང་ཕྱོགས་ཀྱི་འགྱུར་བ་ཧ་ཅང་གལ་ཆེན་པོ་ཞིག་ཡིན་ན་ཡང་། བྱ་སྤྱོད་འདི་གཅིག་པུས་མ་འོངས་པར་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་ལས་དོན་ཁག་ལ་འགོག་རྐྱེན་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་གནད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེར་རྟེན་གཞི་བྱས་པའི་ཤར་ཨེ་ཤི་ཡ་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ཇེ་ཧྥ་རི་ལིའུ་སི་ལགས་ཀྱིས་གསུངས་དོན་བྱས་ན། ད་ལྟའི་ཆར་རྡུལ་ཕྲན་ཚོད་ལྟ་བྱེད་ས་མེད་པ་ཆགས་པ་མ་གཏོགས། དུས་ནམ་ཡང་ཚོད་ལྟ་བྱེད་ས་མེད་པའི་གནས་སྟངས་ཤིག་ཆགས་ཡོད་མ་རེད། བྱང་ཀོ་རི་ཡའི་ཚོད་ལྟ་བྱེད་སའི་བསྟི་གནས་ཤིག་ག་དུས་ཡིན་ན་ཡང་འཚོལ་ཐུབ་ཀྱི་རེད་ཅེས་གསུངས་འདུག། གོང་ཞུས་བསྟི་གནས་ལ་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་ཐེངས་དྲུག་ཙམ་བྱས་ཟིན་ཡོད་པ་དང་། སྤུང་ཀྱོང་རི་ཞེས་པའི་རི་ལྡེབས་ལ་རྡུལ་ཕྲན་ཚོད་ལྟ་ཐེངས་གལ་ཆེན་པོ་འདི་འདྲའི་ཐེངས་གཉིས་བྱས་ཡོད་པ་རེད། ད་རེས་ཨ་མི་རི་ཀས་རྒྱ་ནག་ལ་རྒྱལ་སྤྱིའི་མཚོ་ཐོག་དམག་སྦྱོང་གི་ནང་ལ་མཉམ་ཞུགས་བྱེད་རྒྱུར་མགྲོན་འབོད་མ་བྱས་པ་དེ་ནི་གནོད་སྐྱོན་དོ་ཕོག་ཆེ་བའི་བྱ་སྤྱོད་ཞིག་རེད་ཅེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱིས་བརྗོད་འདུག། ཡང་ལས་ཁུངས་དེའི་གསལ་བསྒྲགས་ནང་ལ། ཨ་མི་རི་ཀས་རྒྱ་ནག་ལ་མགྲོན་འབོད་བྱེད་མིན་ལ་མ་ལྟོས་པར། རྒྱ་ནག་གི་ངོས་ནས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཞི་བདེ་དང་བརྟན་ལྷིང་མུ་མཐུད་གནས་ཕྱོགས་ལ་སྨན་པའི་ལས་དོན་མུ་མཐུད་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་ཡང་གཟའ་ལྷག་པའི་ཉིན་ཨ་མི་རི་ཀས་གསལ་བསྒྲགས་སྤེལ་བའི་ནང་ལ། རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་བརྟན་ལྷིང་ལ་གནོད་གཞིའི་བྱ་སྤྱོད་སྤེལ་བ་དེ་ནི་ཨ་མི་རི་ཀས་སྣེ་ཁྲིད་དེ་བྱེད་པའི་རྒྱལ་སྤྱིའི་མཚོ་ཐོག་དམག་སྦྱོང་གི་གཞི་རིམ་ལྟ་བ་དང་མི་མཐུན་པ་ཞིག་ཆགས་ཀྱི་ཡོད་པའི་ཆ་ནས། ད་ལོ་ཕྱི་ལོ་2018་ལོའི་རྒྱལ་སྤྱིའི་མཚོ་ཐོག་གི་དམག་སྦྱོང་གི་ནང་ལ་རྒྱ་ནག་མཉམ་ཞུགས་བྱེད་པར་མགྲོན་འབོད་བྱེད་རྒྱུ་མིན་པའི་ཐག་གཅོད་བྱས་པ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་ནང་ཁྲིམས་འགལ་ཐོག་ནས་འཛུལ་ཞུགས་བྱེད་མཁན་ཕྱི་མི་ཚོ་བཀག་སྡོམ་བྱེད་རྒྱུར་ཨ་རི་གཞུང་ལ་རོགས་འདེགས་འཐུས་ཚང་མི་བྱེད་མཁན་གྱི་རྒྱལ་ཁབ་ལ་ཨ་རི་གཞུང་གི་རོགས་སྐྱོར་སྤྲོད་ཕྱོགས་ཐད་ལ་འགྱུར་བ་ཆེན་པོ་ཞིག་གཏང་དགོས་གལ་ཆེན་པོ་ཡོད་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་འགྲེལ་བརྗོད་གནང་འདུག། རྒྱལ་ཁབ་ཁ་ཤས་ནས་ཁྲིམས་འགལ་ཐོག་ནས་ཨ་མི་རི་ཀ་མི་སྣ་འཛུལ་ཞུགས་བྱེད་པའི་སྐབས་སུ་རྒྱལ་ཁབ་དེར་ཨ་མི་རི་ཀའི་རོགས་སྐྱོར་སྤྲོད་བཞིན་པ་ཁག་ཉུང་དུ་གཏོང་རྒྱུའི་ཐབས་ལམ་ཞིག་བསམ་གཞིག་བྱེད་ཀྱི་ཡོད། ང་ཚོས་རྒྱལ་ཁབ་དེ་རིགས་ལ་རོགས་སྐྱོར་སྤྲོད་བཞིན་པ་ཁག་མང་པོ་ཞིག་གཅོག་ཆ་ཆགས་སྲིད་པ་རེད། སྐབས་རེ་རོགས་སྐྱོར་ཆ་ཚང་ཡང་མེད་པ་ཆགས་སྲིད་ཀྱི་རེད་ཅེས་སྲིད་འཛིན་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། འོན་ཏེ་སྲིད་འཛིན་མཆོག་གིས་རྒྱལ་ཁབ་སུ་ལ་དམིགས་ཏེ་འགྲེལ་བརྗོད་བྱེད་བཞིན་ཡོད་པ་གསལ་སྟོན་གནང་མེད་པ་རེད། སྲིད་འཛིན་མཆོག་གིས་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་གྱི་ལོང་ཨའི་ལན་ནང་ལ་གཏམ་བཤད་གནང་བའི་སྐབས་སུ་གོང་ཞུས་བཀའ་མོལ་དེ་གནང་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཕྱི་མི་བཀག་སྡོམ་ཡོང་ཐབས་ཀྱི་གྲོས་ཆོད་ཅིག་གཏན་འབེབས་ཡོང་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་ཡང་ཨ་མི་རི་ཀའི་ཕོ་བྲང་དཀར་པོས་འགྲེལ་བརྗོད་གནང་ཡོད་པ་རེད། དེ་ག་ནང་བཞིན་ཨ་མི་རི་ཀའི་ཧྥོག་སི་བརྙན་འཕྲིན་ལས་ཁང་ལ་སྲིད་འཛིན་མཆོག་གིས་གསུངས་དོན་ལ། གལ་ཏེ་ཨ་མི་རི་ཀའི་ས་མཚམས་སྲུང་སྐྱོབ་ཐད་འགྲོ་གྲོན་འཕར་མ་མེད་པ་དང་། ཨ་རི་དང་མེག་སི་ཀོའི་ས་མཚམས་ལ་རྩིག་གྱང་བསླང་རྒྱུའི་འགྲོ་གྲོན་འཕར་མ་མེད་པའི་ཕྱི་མིའི་གྲོས་ཆོད་གང་འདྲ་ཞིག་ལ་ཡང་སྲིད་འཛིན་གྱིས་མོས་མཐུན་ནམ་ཡང་བྱེད་ཀྱི་མིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་བརྗོད་ཡག་ལ། ཨ་མི་རི་ཀས་ཨི་རན་དེ་བཞིན་རྒྱུན་ལྡན་གྱི་རྒྱལ་ཁབ་ཞིག་གི་བྱ་སྤྱོད་ལག་བསྟར་བྱེད་རྒྱུ་བཟོ་ཐབས་སླད། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་གྲོས་འཆམ་ཡོང་ཐབས་བྱེད་ཀྱི་ཡོད་པ་ལས། ཨ་མི་རི་ཀས་ཨི་རན་ནང་ལ་འགོ་ཁྲིད་འགྱུར་བ་གཏོང་རྒྱུར་གནོན་ཤུགས་སྤྲོད་ཀྱི་མེད་ཅེས་གསུངས་འདུག། གོང་ཞུས་ཀྱི་གཏམ་བཤད་དེ་ནི་ཁ་སང་གཟའ་ཕུར་བུའི་ཉིན་སྐུ་ཞབས་པོམ་པེ་ཡོ་ཡིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མདུན་སར་བརྗོད་པ་ཞིག་ཡིན་པ་དང་། ཡང་དེའི་སྐབས་སུ་ཁོང་གིས་ཨི་རན་ནས་སོ་སོའི་རྡུལ་ཕྲན་གོ་མཚོན་ལས་གཞི་ལག་བསྟར་སོགས་ཉེས་འཛུགས་ཀྱི་བྱ་སྤྱོད་སྤེལ་རྒྱུར་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཨ་མི་རི་ཀའི་གཞུང་གིས་ཨི་རན་ཐོག་ལ་དེ་སྔ་བཀལ་བའི་དཔལ་འབྱོར་ཉེས་ཆད་ཁག་ལག་བསྟར་བྱེད་རྒྱུ་ཡིན་པ་མ་ཟད། དེའི་ཐོག་ལ་དཔལ་འབྱོར་ཉེས་ཆད་གསར་པ་ཁག་ཅིག་ཀྱང་འགེལ་རྒྱུའི་གྲ་སྒྲིག་ཨང་གསར་ཡོད་ཅེས་བརྗོད་འདུག། རྒྱལ་ཁབ་གཞན་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ལ་སྒོ་ཁྲལ་འཕར་མ་25་འགེལ་དགོས་མིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཞིབ་འཇུག་གནང་རྩིས་ཡོད་སྟབས། རྒྱ་ནག་གཞུང་དང་ཉི་ཧོང་གཉིས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གྱི་ཐག་གཅོད་ལ་ངོ་རྒོལ་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གའོ་ཁེང་གིས་གསར་འགོད་པ་ཚོ་ལ་གསུངས་དོན་ལ། རྒྱལ་ཁབ་ཀྱི་བདེ་འཇགས་རྒྱུ་མཚན་བེད་སྤྱོད་ལོག་པ་བྱས་པ་ཡིན་ན། རྒྱལ་སྤྱིའི་ཚོང་འབྲེལ་ལམ་ལུགས་ལ་དོ་ཕོག་ཧ་ཅང་ཆེན་པོ་འགྲོ་ཉེན་ཡོད་རེད། དེ་ག་ནང་བཞིན་ཉི་ཧོང་གི་ཚོང་འབྲེལ་བློན་ཆེན་ཧི་རོ་ཤིག་སི་གོ་ཡིས་གསུངས་དོན་ལ། གལ་ཏེ་ཨ་མི་རི་ཀས་གནད་དོན་འདིར་ཞིབ་འཇུག་བྱས་པའི་རྗེས་སུ། ཕྱིའི་རྒྱལ་ཁབ་ནས་ཨ་མི་རི་ཀར་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ལ་སྒོ་ཁྲལ་འཕར་མ་25%་འགེལ་བ་ཡིན་ན། འཛམ་གླིང་གི་ཁྲོམ་རར་བརྡབ་གསིག་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེ་སྔོན་སྲིད་འཛིན་མཆོག་གིས་རྒྱལ་ནང་བདེ་འཇགས་ཀྱི་རྒྱུ་མཚན་ཁུངས་དྲངས་ཏེ། ཕྱིའི་རྒྱལ་ཁབ་ཀྱི་ངར་ལྕགས་ལ་སྒོ་ཁྲལ་འཕར་མ་25་འགེལ་ཡོད་པ་དང་། ཧ་ཡང་རིགས་ལ་སྒོ་ཁྲལ་འཕར་མ་10་འགེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་མ་ཐིར་མོ་ཧམ་གྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡིས་བཅར་འདྲི་ཞུས་པའི་ལན་དུ་གསུང་ཡ་ལ། དེ་སྔོན་ཁོང་གིས་ལོ་15འི་རིང་ཡུལ་གྱི་སྲིད་བློན་གྱི་གོ་གནས་བཞེས་པའི་སྐབས་དང་། ད་རེས་ཁོང་ལ་སླར་ཡང་སྲིད་བློན་དུ་འོས་འདེམས་བྱུང་བའི་དུས་གཉིས་པོ་དེར་ཧ་ཅང་ཁྱད་པར་ཡོད་པ་དང་། དེའི་སྔོན་གྱི་དུས་ཀྱི་ལས་དོན་ཚང་མ་བྱེད་རྒྱུ་ལས་སླ་པོ་བྱུང་ཡོད་ན་ཡང་། ད་ཆ་ཡུལ་དེ་བཞིན་ཆེས་བུ་ལོན་མང་བའི་འོག་ལ་ཚུད་པའི་དཀའ་ངལ་ཡོད་པའི་ཐོག་ལ། རྒྱལ་སྤྱིའི་ཁྲོད་དུ་ལྐོག་ཟ་རུལ་སུངས་ལག་བསྟར་བྱས་པའི་མིང་ཆད་ངན་པ་ཕོག་པ་བཅས་ཀྱི་ལས་དོན་བྱེད་ཁག་པོ་ཆགས་འདུག་ཅེས་གསུངས་འདུག། དགུང་ལོ་92་ལ་ཕེབས་པ་སྐུ་ཞབས་མ་ཐིར་མོ་ཧམ་ནི་སྤྱི་ཟླ་5་པ་འདིའི་ཚེས་9་ཉིན་བྱས་པའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཁ་གཏད་སྲིད་བློན་ན་ཇིབ་ར་ཛག་ལ་ཕམ་ཉེས་ཚབས་ཆེན་བཏང་སྟེ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། སྐུ་ཞབས་ར་ཛག་ལ་ཨ་སྒོར་ཐེར་འབུམ་མང་པོ་ལྐོག་ཟ་བྱས་པའི་ཉེས་འཛུགས་ཕོག་ཡོད་རེད་དེ། ཁོང་གིས་རང་ཉིད་ནི་ཉེས་མེད་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། པ་ཀི་སི་ཐན་གྱི་གྲོས་ཚོགས་ཀྱིས་ཡུལ་དེའི་མི་སྡེའི་ས་ཁུལ་ཁག་དབུས་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་བཅུག་རྒྱུའི་གྲོས་ཆོད་ཅིག་གཏན་འབེབས་བྱས་ཡོད་པ་དང་། རེས་གཟའ་པ་སངས་ཉིན་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མའི་གྲོས་ཆོད་དེ་གཏན་འབེབས་བྱ་རྒྱུའི་རེ་བ་ཡོད་པ་རེད། ད་ཕན་ཨབ་གྷ་ནི་སི་ཐན་དང་ས་འབྲེལ་མཐའ་མཚམས་ས་ཁུལ་ཁག་ལ་པ་ཀི་སི་ཐན་དབུས་གཞུང་གི་ཐེ་ཇུས་དེ་ཙམ་མེད་པ་དང་། གོང་ཞུས་ས་གནས་དེ་རིགས་ས་གནས་སོ་སོའི་ཡུལ་ཁྲིམས་དང་། དེ་ག་ནང་བཞིན་དབྱིན་ཇིའི་དབང་སྒྱུར་སྐབས་སུ་སྒྲིག་སྲོལ་ཡོད་པ་ཁག་གཞིར་བཟུང་སྟངས་འཛིན་བྱེད་ཀྱི་ཡོད་པ་རེད། དེ་ག་ནང་བཞིན་པ་ཀི་སི་ཐན་གྱི་ས་ཁུལ་གཞན་དང་མཚུངས་བསྡུར་བྱས་པ་ཡིན་ན། ས་གནས་དེ་ཚོའི་སློབ་གྲྭ་དང་འཕྲོད་བསྟེན་སོགས་ཀྱི་གནས་སྟངས། དེ་ག་ནང་བཞིན་འཛུགས་སྐྲུན་ཡར་རྒྱས་སོགས་ཧ་ཅང་ཞན་པོ་ཡོད་པ་རེད། 1980་ནས་འགོ་བཙུགས་ཏེ་གོང་ཞུས་མི་སྡེའི་ས་ཁུལ་ཁག་ནང་དྲག་འཐབ་ཚོགས་པ་འདྲ་མིན་ཞིག་གནས་སྐུལ་བྱས་ཡོད་པ་དང་། ཨ་མི་རི་ཀས་ཏཱ་ལི་བན་གྱིས་དབང་སྒྱུར་བྱེད་བཞིན་པའི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་མགོ་རྟིང་སློག་པའི་རྗེས་སུ། ཏཱ་ལི་བན་དང་དེ་ག་ནང་བཞིན་ཨལ་ཀ་ཨེ་ད་འཇིགས་སྐུལ་ཚོགས་པའི་དྲག་འཐབ་པ་མང་པོ་ཞིག་གོང་ཞུས་ས་ཁུལ་ལས་བྲོས་བྱོལ་བྱས་ཏེ་གབ་ཡིབ་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་ཆབ་སྲིད་ཉམས་ཞིབ་པ་ཧ་སན་ཨ་སི་ཀ་རི་རི་ཛི་བིས་གསུངས་དོན་ལ། ཐོག་མ་ཨུ་རུ་སུས་ཨབ་གྷ་ནི་སི་ཐན་ལ་བཙན་འཛུལ་བྱས་པའི་སྐབས་སུ། ས་གནས་དེ་རིགས་ཨུ་རུ་སུའི་དམག་དཔུང་ལ་གདོང་ལེན་བྱེད་སའི་བསྟི་གནས་ཤིག་ཆགས་ཡོད་རེད། དེའི་རྗེས་སུ་དྲག་འཐབ་གྱེན་ལངས་པ་མང་པོ་ཞིག་ས་ཁུལ་འདིར་འབྱོར་ཏེ་རྟེན་གཞི་བཙུགས་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འདས་པའི་ལོ་10འི་རིང་པ་ཀི་སི་ཐན་གཞུང་གིས་གོང་ཞུས་མི་སྡེའི་ས་ཁུལ་ཁག་ལ་དྲག་པོའི་ཕར་རྒོལ་ལས་འགུལ་མང་པོ་ཞིག་སྤེལ་བའི་རྐྱེན་གྱིས། ས་གནས་ཀྱི་མི་མང་ཚོར་སྲོག་སྐྱོན་དང་རྨས་སྐྱོན་རིགས་མང་པོ་ཞིག་བྱུང་ཡོད་པ་རེད། པ་ཀི་སི་ཐན་གཞུང་གིས་གོང་ཞུས་ས་གནས་ཁག་ལ་དྲག་པོའི་ཕར་རྒོལ་ལས་འགུལ་མང་པོ་ཞིག་སྤེལ་བའི་རྐྱེན་གྱིས། ད་ལྟའི་ཆར་ས་གནས་དེ་ཚོའི་ནང་དྲག་པོའི་སྒྲིག་འཛུགས་ཀྱི་རྟེན་གཞི་ཆེན་པོ་དེ་འདྲ་ཡོད་མ་རེད། འོན་ཏེ་དྲག་འཐབ་པ་ཚོ་ས་གནས་དེར་ཡོང་བ་དང་ས་གནས་གཞན་ལ་བསྐྱོད་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད་ཅེས་སྐུ་ཞབས་རིས་ཀྱིས་མུ་མཐུད་གསུངས་ཡོད་པ་རེད། ཨ་རིའི་དམག་དོན་མི་སྣས་བརྗོད་ཡ་ལ། ཁོ་ཚོས་ཨབ་གྷ་ནི་སི་ཐན་གྱི་ལྷོ་ཕྱོགས་ཞིང་ཆེན་ཧ་མན་ཡི་ནང་ལ་ས་ཐོག་ནས་མེ་ཤུགས་འཕུར་མདེལ་འཕེན་རྫོང་བྱས་ཏེ། གྱེན་ལོག་ཤོག་ཁག་གི་བཀོད་འདོམས་བྱེད་ཡུལ་གནས་ཡུལ་ཞིག་ལ་གཏོར་རྒོལ་བྱས་པ་ཡིན་ཞེས་བརྗོད་ཡོད་པ་རེད། དེའི་ཐད་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་བའི་ནང་། ཁ་སང་གཟའ་ཕུར་བུའི་ཉིན་བྱས་པའི་བཙན་རྒོལ་དེ་ནི་ཨབ་གྷ་ནི་སི་ཐན་གྱི་མུ་སར་ཁ་ལ་རྫོང་སྡེའི་ནང་ལ་ཨ་རིའི་ལྷོ་ནུབ་དམག་དོན་ལས་དོན་རུ་ཁག་གིས་སྤེལ་ཡོད་པ་རེད་ཅེས་གསལ་ཡོད་པ་རེད། ད་རེས་གཏོར་རྒོལ་བཏང་པའི་ལྟེ་གནས་དེ་ནི་ཏཱ་ལི་བན་གྱི་འགོ་ཁྲིད་ཚོ་འཛོམས་ས་གཙོ་བོ་ཞིག་ཡིན་པར་ཡོངས་གྲགས་ཡིན་པ་དང་། ལྟེ་གནས་དེ་ནས་དྲག་སྤྱོད་ཤོག་ཁག་དེ་ཡིས་ས་གནས་ཀྱི་བདེ་འཇགས་སྲུང་སྐྱོབ་ལ་རོགས་འདེགས་བྱེད་མཁན་ཨབ་གྷ་ནི་སི་ཐན་གྱི་རྒྱལ་ཡོངས་བདེ་སྲུང་དཔུང་སྡེའི་ཐོག་ལ་གཏོར་རྒོལ་དང་ངན་ཇུས་བཤམས་པ་སོགས་བྱས་ཡོད་འདུག་ཡང་སྤྱི་ཚོགས་དྲ་རྒྱའི་ནང་ལ་བཏོན་པའི་གནས་ཚུལ་གྱི་ནང་ལ། ད་རེས་ཨ་མི་རི་ཀའི་དམག་དཔུང་གི་དྲག་རྒོལ་དེ་ཡིས་མུ་སར་ཁ་ཡི་མི་ཚོགས་ཆེ་བའི་ཁྲོམ་ར་ཞིག་ལ་གཏོར་སྐྱོན་བཏང་རེད་ཅེས་ཞུ་གི་ཡོད་པ་རེད། ཡུ་རོབ་མངའ་ཁོངས་ཀྱི་རྒྱལ་ཁབ་ཚོས་ཨི་རན་མཉམ་དུ་ཡུལ་དེའི་རྡུལ་ཕྲན་གྲོས་མཐུན་རྒྱུན་གནས་ཐུབ་ཐབས་ཀྱི་གྲོས་མོལ་བྱེད་པའི་སྐབས་སུ། ཨི་རན་ནང་གི་གསར་འགྱུར་རང་དབང་གི་གནས་སྟངས་སྤྱི་དང་། དེ་ག་ནང་བཞིན་ཨི་རན་གཞུང་གིས་ཡུལ་དེའི་གསར་འགོད་པར་སུན་གཙེར་ཆེན་པོ་བཟོ་བཞིན་པའི་དཀའ་ངལ་ཐད་ལ་གྲོས་མོལ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་བྱས་པའི་Committee to Protect Journalism གསར་འགོད་པ་སྲུང་སྐྱོབ་མཐུན་ཚོགས་ཀྱིས་སྙན་ཐོ་འདོན་སྤེལ་བྱས་པའི་ནང་གསལ་ལ། ད་ལྟའི་ཆར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨི་རན་དང་ཡུ་རོབ་ཀྱི་དཔལ་འབྱོར་འབྲེལ་ལམ་ཐད་དོ་སྣང་བྱེད་བཞིན་ཡོད་སྟབས། ཨི་རན་གྱི་གསར་འགྱུར་རང་དབང་ལ་དོ་སྣང་ངེས་པར་དུ་བྱེད་དགོས་ཀྱི་ཡོད་ཅེས་འཁོད་ཡོད་པ་རེད། ཕྱི་ལོ་2025ལོར་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་དབར་བཞག་པའི་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དེ་མུ་མཐུད་རྒྱུན་འཛིན་བྱ་རྒྱུར། ཡུ་རོབ་ཀྱི་དཔོན་རིགས་ཚོས་ཨི་རན་མཉམ་དུ་གྲོས་མོལ་ཐེངས་འགའ་ཤས་བྱས་ཡོད་པ་དང་། འོན་ཏེ་ཟླ་བ་འདིའི་ཕྱི་ཚེས་8ཉིན་གོང་ཞུས་ཨི་རན་གྱི་རྡུལ་ཕྲན་གྲོས་མོལ་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ཡོད་པ་རེད། རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་བྱེད་པའི་སྲུང་སྐྱོབ་ཚོགས་པའི་དཀྱིལ་ཤར་མངའ་ཁུལ་དང་བྱང་ཨ་ཧྥེ་རི་ཁ་སྡེ་ཚན་གྱི་འགན་འཛིན་ཤ་རིབ་མན་སུར་ལགས་ཀྱིས་གསུངས་དོན་ལ། ཨི་རན་མཉམ་དུ་གྲོས་མོལ་བྱེད་མཁན་འབྲེལ་ཡོད་རྒྱལ་ཁབ་ཚོས་གསར་འགོད་པའི་རང་དབང་གཙོ་གལ་ཆེན་པོར་ངོས་འཛིན་བྱེད་དགོས་ཀྱི་ཡོད། ཨི་རན་གྱི་སྲིད་འཛིན་རོ་ཧ་ནི་ཡིས་གསར་འགོད་རང་དབང་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་པ་ཁག་ལག་ལེན་དོན་ཐོག་འཁེལ་བ་བྱེད་དགོས་ཀྱི་ཡོད་ཅེས་སྐུ་ཞབས་མན་སུར་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སུ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་གསལ་བསྒྲགས་བྱས་པར། རྒྱ་ནག་ནང་རྟེན་གཞི་བྱས་པའི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་ལས་ཁུངས་དང་། དབྱིན་ཇིའི་ཕྱི་སྲིད་ལས་ཁང་གཉིས་ཀྱིས་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བ་དང་འབྲེལ། ཁོང་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་བཅས་ཀྱི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་གསལ་བསྒྲགས་བྱས་པ་དེར། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བློ་འཚབ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་ཡོད་པ་དང་། དུས་མཚུངས་རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་དབྱིན་ཇིའི་ཕྱི་སྲིད་ལས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ཕྱི་ལོ་2018ལོའི་ཟླ་བ་5པའི་ཕྱི་ཚེས་22ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་ལས་དོན་སྤེལ་བའི་ཉེས་འཛུགས་བྱས་ཏེ། ལོ་ལྔའི་བཙོན་འཇུག་གི་ཉེས་ཆད་བཀལ་ཡོད་རེད། རྒྱ་ནག་རང་གི་ཉེས་དོན་ཉེས་གསོག་གི་ཁྲིམས་ལུགས་དང་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་ལུགས་བྱུང་མེད་པ་དང་། ཁོང་གིས་རང་ཉིད་སྒེར་སྲུང་བྱ་རྒྱུ་དང་གྱོད་འཛུགས་དུས་འགྱངས་མེད་པར་གཏུག་བཤེར་བྱ་རྒྱུའི་ཐོབ་ཐང་ཁག་ལ་བརྩི་སྲུང་བྱས་ཡོད་མ་རེད་ཅེས་དང་། སོང་ཙང་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་དང་རྒྱལ་སྤྱིའི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་ནང་དོན་ཁག་ནང་གསལ་བ་བཞིན། རྒྱ་ནག་གཞུང་གིས་ཡུལ་དེའི་མི་སེར་ཡོངས་ཀྱི་སྨྲ་བརྗོད་རང་དབང་གི་ཐོབ་ཐང་འགན་སྲུང་བྱ་རྒྱུའི་ང་ཚོས་རེ་བ་བྱེད་ཀྱི་ཡོད། དེ་བཞིན་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཚོའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་གི་ཐོབ་ཐང་གཙོས་པའི་འདྲ་མཉམ་གྱི་ཐོབ་ཐང་ལ་རྒྱ་ནག་གཞུང་གིས་གུས་བརྩི་བྱ་དགོས་པ་དང་། ཐོབ་ཐང་དེ་རིགས་1981ལོར་རྒྱ་ནག་གཞུང་གིས་ངོས་ལེན་རྒྱབ་སྐྱོར་བྱས་པའི་རྒྱལ་སྤྱིའི་དབྱེ་འབྱེད་འགོག་ཐབས་ཀྱི་ཁྲིམས་ལུགས་རྩ་འཛིན། International Convention on the Elimination of All Forms of Racial Discrimination ནང་ལ་འཁོད་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གི་དོ་དམ་འོག་ལ་ཡོད་བཞིན་པའི་བཀྲ་ཤིས་དབང་ཕྱུག་ལགས་དང་། དེ་བཞིན་རྒྱ་ནག་གི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་སྐུ་ཞབས་ཨི་ལམ་ཏོ་ཏི་དང་ལི་ཧུ་ཝན། ཝུའུ་ཝིན་ཅིང་སོགས་རྒྱ་ནག་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་བཞིན་ཡོད་ཅེས་ཡུ་རོབ་མཐུན་ཚོགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། དེ་ག་ནང་བཞིན་དབྱིན་ཇིའི་ཕྱི་སྲིད་ལས་ཁང་གིས་བཀྲ་ཤིས་དབང་ཕྱུག་ཐད་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཕྱི་ཚེས་22ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་འགེལ་བར་ང་ཚོར་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་དོན་རྐྱེན་འདིས་རྒྱ་ནག་སྤྱི་དང་ཡང་སྒོས་སུ་བོད་ནང་གི་སྨྲ་བརྗོད་རང་དབང་གི་ཐོབ་ཐང་ལ་དམ་དྲག་ཆེན་པོ་ཇི་ཙམ་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས་འཁོད་ཡོད་པ་རེད། དེ་ག་ནང་བཞིན་ཧྥ་རན་སི་ཕྱི་སྲིད་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པར་བློ་འཚབ་ཧ་ཅང་ཆེན་པོ་བྱུང་ཞེས་འཁོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་22ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་འཛུགས་བྱས་ཏེ་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་གསལ་བསྒྲགས་བྱས་པ་དེར། ཧྥ་རན་སི་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་འོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལས་དོན་ཧ་ཅང་གལ་ཆེན་པོ་བརྩམས་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཧྥ་རན་སི་གཞུང་ལ་ཆོད་སེམས་བརྟན་པོ་ཡོད། བོད་མིའི་རིག་གཞུང་དང་ངོ་བོ་ལ་གུས་བརྩི་བྱེད་པའི་ཐོག་ནས་རྒྱ་ནག་གཞུང་དང་ས་གནས་མི་མང་བར་གྲོས་མོལ་བྱ་རྒྱུ་དེ་ས་གནས་ཀྱི་དཀའ་རྙོག་སེལ་རྒྱུའི་ཐབས་ལམ་གལ་ཆེན་པོ་ཞིག་རེད་ཅེས་ཧྥ་རན་སི་གཞུང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་འགན་འཛིན་མིག་དམར་ཟླ་ཡིག་ལགས་ཀྱིས་གསུངས་དོན་ལ། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གསལ་བསྒྲགས་དེ་རིགས་སྤེལ་བའི་སྐབས་སུ་ཡུ་རོབ་ཁུལ་གྱི་རྒྱལ་ཁབ་26གི་བསམ་ཚུལ་མཚོན་གྱི་ཡོད་དུས་གསལ་བསྒྲགས་དེ་རིགས་ཧ་ཅང་གལ་གནད་ཆེན་པོ་རེད། ངས་ག་རེ་བསམ་གྱི་འདུག་ལབ་ན། འདི་གཞུང་འདི་གས་ད་རེད། ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཅིག་ཡང་བོད་ཐོག་ལ་སྐད་ཆ་བཤད་དུས་སྐབས་ལ་ད་ཡུ་རོབ་རྒྱལ་ཁབ་26མཚོན་གྱི་ཡོད་རེད། ཨ་ནི་ཁོང་ཚོས་ཀྱི་འདི་འདྲ་བཀྲ་ཤིས་དབང་ཕྱུག་ཐོག་ལ་ཅིག་སྐད་ཆ་བཤད་དུས་སྐབས་ལ་ཧང་སང་ཁྱབ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་དམིགས་བསལ་རང་དབང་ལུང་པ་ལ་གནས་པའི་བོད་པ་ཡིན་པའི་ཆ་ནས་ང་ཚོ་འདི་གའི་ཚང་མ་ལག་ཆ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། འདི་གའི་ཚང་མ་ང་ཚོ་བེད་སྤྱོད་བཏང་བྱས་ཨ་ནི་འདིའི་བེད་སྤྱོད་བཏང་ནས་ང་ཚོ་མུ་མཐུད་ནས་ད་ལོ་ལྔ་རིང་ག་ལས་འགུལ་སྤེལ་ཡ་ལྷག་བསྡད་ཡོད་རེད། ད་འདི་གའི་ཚང་མ་ང་ཚོའི་ལས་འགན་རེད། ལས་འགན་འདི་སྒྲུབ་དགོས་ཀྱི་རེད། ཨ་ནི་གཞུང་མང་པོ་ཅིག་གི་རྒྱབ་སྐྱོར་ཡོད་ཙང་ང་ཚོ་ལས་ཀ་འདི་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ད་ང་ཚོ་ཚང་མས་ཀྱི་ཅིག་སོ་སོ་འགན་ཡིན་བསམ་བྱས་ང་ཚོ་མུ་མཐུད་ནས་ཅིག་ཁོ་རང་བཙོན་གྲོལ་ཐོབ་པ་བར་དུ་ང་ཚོས་ཀྱི་དཀའ་ལས་བརྒྱབ་པའི་ཅིག་ད་དེ་ལས་ཀ་གཙོ་བོ་དེ་ཆགས་ཀྱི་འདུག་བསམ་གྱི་འདུག་ལས་ཀ་ད་ལྟ་རྩ་བ་རང་ནས་འགྲུབ་ཡོད་མ་རེད། དེ་ག་ནང་བཞིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཤོག་གི་གསར་འགོད་པར་བོད་ནང་གི་སྐད་ཡིག་གནས་སྟངས་ཐད་བཀའ་མོལ་གནང་བ་དེ་ཧ་ཅང་སྙིང་སྟོབས་ལྡན་པའི་བྱེད་ཐབས་ཤིག་ཡིན་དུས་ཁོང་གློད་གྲོལ་ཡོང་ཐབས་ཐད་ལ་ང་ཚོས་མུ་མཐུད་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་གསུངས་དོན། ད་ཐོག་མ་དེ་ངས་བསམ་གྱི་འདུག་ད་ལྟ་བཀྲ་ཤིས་དབང་ཕྱུག་གིས་ཅིག་ཁོ་རང་གིས་རྒྱ་མི་གཞུང་ལ་སྐྱོན་བརྗོད་ག་རེ་བྱས་ཡོད་རེད་ལབ་ན། བོད་པའི་གི་སློབ་གྲྭ་ཁུལ་ལ་ཨ་ནི་དམིགས་བསལ་ཡུལ་ཤུལ་ལ་ད་བོད་ཡིག་དང་བོད་སྐད་བསླབ་ཡས་ཀྱི་དེ་འདྲས་ཅིག་འཆར་གཞི་མི་འདུག་ཨ་ནི་ཐོབ་ཐང་ཡང་མི་འདུག་ད་ཁོ་རང་སྐད་ཡིག་གི་ཐོབ་ཐང་ཅིག་རྩོད་པ་རེད། ཨ་ནི་འདི་ནང་བཞིན་ད་ལྟ་ནིའུ་ཡོག་དུས་བབ་ད་རྒྱལ་སྤྱིའི་གསར་འགྱུར་ཆེན་པོ་ཅིག་གི་གསར་འགོད་པ་ལ་སྐད་ཆ་བཤད་པ་དང་། ཨ་ནི་འདི་ནང་བཞིན་གསར་འགོད་པ་དེ་ཁོ་རང་མཉམ་དུ་ས་པེ་ཅིན་བར་དུ་འགྲོ་བྱས། ཨ་ནི་འདི་ཚང་མ་ཁོ་རང་པར་དང་བརྙན་པར་བརྒྱབ་བྱས། ཨ་ནི་འདི་ལ་བརྟེན་ནས་ངས་བསམ་གྱི་འདུག་རྒྱལ་སྤྱིའི་སྒང་ལ་དོ་སྣང་ཆེན་པོ་ཅིག་སླེབས་པ་རེད། གང་ཡིན་ཟེར་ན་ད་ཁོ་རང་གི་གདོང་པ་དང་ཁོ་རང་གི་སྐད་དང་ཁོ་རང་གི་ཁོ་རང་ད་བསམ་པ་ཚང་མ་ང་ཚོ་མཐོང་ཡས་ཡོད་རེད། འདི་བརྙན་པར་ཐུང་ཐུང་འདི་ནང་ལ། ཨ་ནི་འདི་ཡིན་ཙང་ངས་བསམ་གྱི་འདུག་ད་དམིགས་བསལ་ད་ལྟ་འདི་རྒྱལ་སྤྱིའི་གི་འདི་འདྲས་ཁོ་རང་ཐོག་ལ་བློ་འཚབ་ཡོང་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ངས་ཁོ་རང་རང་གི་འཇོན་ཐང་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་པ་ཅིག་བོད་ནང་ལ་ཡོད་དུས་སྐབས་ལ་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཅིག་ལ་སྐད་ཆ་བཤད་ཡ་ལས་སླ་བོ་རེད་ལབ་ན་རྩ་བ་རང་ནས་ལས་སླ་བོ་མ་རེད། སོ་སོ་གདོང་སྟོན་བྱས་མིང་སྟོན་བྱས་སོ་སོ་གི་ཅིག་རྒྱ་མི་གཞུང་ལ་སྐྱོན་བརྗོད་བྱེད་ཡ་དེ་ཧང་སང་ཡ་ཛ་དྲག་གི་གནས་ཚུལ་ཆགས་ཡོད་རེད། འདི་སོང་ཙང་ངས་དངོས་གནས་ང་ཚོ་བོད་པ་ཚང་མ་དང་རྒྱལ་སྤྱི་བལྟས་པ་ཡིན་ན་ང་ཚོ་ཁོ་རང་དཔའ་བོ་བརྩི་དགོས་ཡ་ཅིག་རེད། ཨ་ནི་ཁོ་རང་ད་བཙོན་འཇུག་ལོ་ལྔ་ཁྲིམས་ཐག་བཅད་པ་རེད། ད་ལོ་ལྔ་རིང་ག་ང་ཚོ་རབ་དང་རིམ་པ་ལས་འགུལ་སྤེལ་ཡ་དང་ཁོ་རང་གི་ད་བཙོན་ཁང་ནང་ལ་ཡོད་ཚར་བ་རྗེས་ལ་བཙོན་ཁང་ནང་གི་ཁོ་རང་རང་གི་གནས་སྟངས་དང་མནར་གཅོད་དང་ཁོ་རང་གི་བཙོན་ཁང་ནང་གི་ཐོབ་ཐང་དེ་གས་ངས་བསམ་གྱི་འདུག་ང་ཚོ་ལས་འགུལ་ཤུགས་ཆེན་པོ་སྤེལ་བ་ཡིན་ན་ཁོ་རང་ཅིག་ཁོ་རང་གི་ལུས་པོ་དང་སེམས་ཐོག་ལ་ཡང་འགྱུར་བ་ཅིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འདི་སོང་ཙང་ངས་དངོས་གནས་དྲང་པོ་བཤད་ན་རྒྱལ་སྤྱི་གི་དེ་འདྲའི་ལན་ཆེན་པོ་ཅིག་རྒྱབ་དགོས་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་དཀའ་ལས་བརྒྱབ་པ་རེད། དེ་ནང་བཞིན་རྒྱལ་སྤྱིའི་ཚོགས་པ་མང་པོ་ཅིག་དཀའ་ལས་བརྒྱབ་པ་རེད། ཡིན་ནའི་གཙོ་བོ་དེ་ཁོ་རང་རང་དཀའ་ལས་བརྒྱབ་པའི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ཡུ་རོབ་ཁུལ་གྱི་རྒྱལ་ཁབ་དང་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་ཐད་ལ་ད་ལྟ་ཕན་ཡང་ཅིག་གི་ཐུགས་སྣང་ཆེ་ལོས་རོགས་ཅིག་ཁོང་གློད་གྲོལ་ཡོང་ཡས་དང་དེ་འདྲའི་ཐོག་ལ་ལས་དོན་རོགས་ཅིག་ཆེ་ལོས་རོགས་རྒྱ་ཆེ་ལོས་རོགས་ཅིག་གནང་ཐུབ་ཡོད་རེད། ངས་བསམ་གྱི་འདུག་རྒྱ་ཆེན་པོ་བྱུང་བ་རེད་བསམ་གྱི་འདུག་ད་ལྟ་སྔོན་མ་སྤྱི་ཟླ་གསུམ་པ་ནང་ལ་དཔེ་བཞག་ན་ད་ལྟ་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་ད་ལྟ་འཇར་མ་ནི་ནས་ང་ཚོ་རབ་དང་རིམ་པ་ཅིག་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་འཇར་མན་ཕྱི་སྲིད་ལས་ཁུངས་ནས་སྤྱི་ཟླ་གསུམ་པ་ཁོ་རང་ཁྲིམས་ཐག་བཅད་པ་སྔོན་གྱི་ད་ལྟ་ཁོ་རང་ མྱུར་དུ་གློད་གྲོལ་གཏང་དགོས་ཡོད་པའི་དེ་འདྲས་ཅིག་གསལ་བསྒྲགས་ཅིག་བྱུང་བ་རེད། ཨ་ནི་ངས་བསམ་གྱི་འདུག་ད་ལྟ་དམིགས་བསལ་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་དེ་ག་རེ་དམིགས་བསལ་རེད་ལབ་ན། ཁོ་རང་དེ་ཚོ་སྐད་འབོད་བརྒྱབ་པ་དང་། དེ་འདྲས་དཔེ་བཞག་ན་བོད་རང་བཙན་དང་བོད་རང་དབང་ཆེད་དུ་སྐད་འབོད་བརྒྱབ་པ་དེ་འདྲས་མ་རེད། ཁོ་རང་གིས་ད་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཅིག་ཡོད་རེད་བ། ད་ང་ཚོ་སྐྱོན་བརྗོད་ལབ་པ་ཡིན་ན་འབོད་ཚིག་དེ་འདྲའི་ཆུང་ཆུང་ཅིག་བེད་སྤྱོད་བཏང་བྱས་ཁོ་རང་གིས་ཅིག་རྒྱ་མི་གི་ཁྲིམས་གཞི་བཟུང་འགྲོ་བྱས་ཁོ་རང་གིས་དེ་འདྲ་ཁ་གཏད་བཅག་པ་རེད། ད་འདི་ལ་དེ་འདྲའི་ཉེས་འཛུགས་བྱས་པ་དང་ཁོ་རང་རྦད་དེ་མནར་གཅོད་བཏང་བའི་གནས་ཚུལ་འབྱོར་གྱི་འདུག་ཨ་ནི་དེ་ནང་བཞིན་ད་ཁྲིམས་ཐག་མ་བཅད་པའི་ཐོག་ནས་ལོ་2་དེ་འདྲའི་ད་ག་ཅིག་བཙོན་འཇུག་བྱས་པ། ཨ་ནི་གཞི་ནས་ལོ་2་རྗེས་ལ་ད་ཁྲིམས་ཐག་བཅད་པ་འདི་ད་འདི་གའི་ཚང་མ་ང་ཚོ་རྒྱ་མི་གཞུང་གི་བྱེད་སྟངས་དང་འདི་གའི་ཚང་མ་དཔེ་གསལ་བོ་ཆགས་ཀྱི་ཡོད་རེད། འདི་སོང་ཙང་ངས་བསམ་གྱི་འདུག་རྒྱལ་སྤྱིའི་ཐོག་ནས་ཅིག་འདི་ཐོག་ལ་ཡང་ཅིག་གནས་ཚུལ་གསར་བ་དང་དངོས་གནས་དྲང་གནས་ཅིག་བོད་མི་རིགས་ཀྱི་གནས་སྟངས་འདི་སྐྱོ་བོ་ཡིན་པས་དངོས་གནས་དྲང་གནས་ཅིག་ཡང་སྒོ་ནས་ཅིག་དཔེར་བརྗོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར་ཨ་མི་རི་ཀ་གཞུང་དང་ཁེ་ན་ཌ་གཞུང་གཉིས་ཀྱིས་ཀྱང་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་དང་འབྲེལ། ཁོང་གང་མྱུར་གློད་གྲོལ་གཏང་དགོས་པའི་དགོས་འདུན་ནན་པོ་བཏོན་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞིག་གིས་རྒྱ་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་ནག་ནང་གི་བོད་མིའི་གནད་དོན་ལ་དོ་སྣང་གནང་མཁན་རྒྱ་རིགས་ཁྲིམས་རྩོད་པ་ཚོའི་གནས་སྟངས་སྐོར་ལ་རྟོག་ཞིབ་གནང་བའི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་རིགས་ཁྲིམས་རྩོད་པའི་གནད་དོན་དང་འབྲེལ་བའི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཁྲིམས་རྩོད་པ་21་གིས་བོད་ནང་གི་ཞི་རྒོལ་བ་ཚོའི་གནད་དོན་ཐད་དྲང་བདེན་གྱི་ཁྲིམས་གཏུག་ཡོང་རྒྱུར་རོགས་རམ་ཞུ་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་10་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། དེ་རིང་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་གདན་ཞུས་ཀྱིས་ཁྲིམས་རྩོད་པའི་གནད་དོན་དེ་དང་འབྲེལ་བའི་རྒྱ་ཡིག་གི་སྙན་ཐོ་ཞིག་འདོན་སྤེལ་གནང་སོང་བས། སྙན་ཐོ་དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཞུ་སྐབས། ད་རིང་ང་ཚོ་དམིགས་བསལ་སྙན་ཐོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ག་ཅིག་ཆགས་སྐོར་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ཟེར་ནས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། ད་འདི་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ན་ཨ་ནི་ཁྲིམས་རྩོད་པ་དེ་ཚོ་ལ་རང་དབང་དང་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་བོད་ནང་ལོགས་ལ་2008་ལོ་ལ་ཨ་ནི་ཅིག་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་སྐབས་སུ་ཨ་ནི་བོད་མི་མང་པོ་ཅིག་ཁྲིམས་འགལ་གྱི་འཇུ་བཟུང་བཀག་ཉར་དང་ཨ་ནི་གར་སོང་ཆ་མེད་བཏང་ཡོད་རེད། ཨ་ནི་མནར་གཅོད་བཏང་ཡོད་རེད། ཨ་ནི་འདི་གས་དེ་ལ་ཨ་ནི་2008་ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པ་21་གིས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་ཐེངས་དང་པོ་དེ་སྤྱི་ཟླ་4་པའི་གི་འགོ་བརྗོད་ཅིག་ལ་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་བཏང་བའི་རྗེས་ལ་རྒྱ་ནག་གཞུང་ངོས་ནས་ཁྲིམས་རྩོད་པ་འདི་གས་དེ་ལ་ཨ་ནི་གནོན་ཤུགས་སྤྲད་འགོ་བཙུགས་རེད་ཁོང་ཚོ་གིས། ཡིན་ནའི་ཁྲིམས་རྩོད་པ་འདི་གས་དེ་གིས་ཨ་ནི་ཅིག་གནོན་ཤུགས་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་ཁོ་རང་ཚོ་གིས་བསྐྱར་དུ་ཨ་ནི་སྤྱི་ཟླ་5་པའི་གི་ཚེས་24། 2008་ལོ་ལ་ཡོངས་ཁྱབ་གསལ་བསྒྲགས་ཡང་བསྐྱར་གཉིས་པ་ཅིག་བཏང་ཡོད་རེད། ད་ད་རིང་2018་ཀྱི་སྤྱི་ཟླ་5་པའི་ཚེས་24་ལ་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དེ་བཏང་ནས་ད་ལོ་10་འགྲོ་གི་རེད། དེ་ཨ་ནི་རྗེས་དྲན་གྱི་ཉིན་མོ་ཅིག་ལ་ང་ཚོས་ཀྱི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། དེའི་སྐབས་སུ་ཨ་ནི་ང་ཚོས་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཨ་ནི་རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་ལ་ཨ་ནི་ཅིག་དཀའ་ངལ་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་ཁོ་རང་ཚོ་ཕྱག་ལས་གནང་རྒྱུ་དང་བློས་བཏང་རྒྱུ་དང་དེ་གའི་ཚང་མ་ལ་ང་ཚོས་བཀའ་དྲིན་རྗེས་དྲན་དང་ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་ལ་ང་ཚོས་ཀྱི་ཨ་ནི་དམིགས་བསལ་སྙན་ཐོ་དེ་བརྒྱུད་ནས་ཨ་ནི་ད་བར་དུ་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་པའི་རྐྱེན་གྱིས་འཇུ་བཟུང་བཀག་ཉར་བྱེད་རྒྱུ་དེ་ཚོ་མྱུར་དུ་གློད་གྲོལ་བྱེད་དགོས་པའི་ཆ་རྐྱེན་བཅས་མེད་པའི་ཐོག་ནས་འདི་ང་ཚོ་ཡིས་འབོད་སྐུལ་ཞུ་གི་ཡོད་ལགས། ད་ལྟ་ཚེ་མཚོ་མོ་ལགས་ཁྱེད་རང་ཚོའི་སྙན་ཐོ་འདིའི་ནང་ལོགས་ལ་ཡ་2002་ལོ་ལ་ཡ་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཅིག་འདུག་དེ་ ནས་2009་ནས་བྱས་ནས་16་བར་དུ་གི་ཡང་གནད་དོན་མ་འདྲ་བ་13་འདུག་རྒྱ་རིགས་ཀྱིས་བོད་པའི་གི་ཁྲིམས་རྩོད་བྱེད་ཡས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་རྣམ་པ་ཅིག་ང་རང་དོ་སྣང་བྱུང་སོང་། དེ་གང་རྣམ་པ་ཚོས་ད་དེ་འདྲའི་རིམ་པས་ཞིབ་འཇུག་གནང་དུས་ཐུགས་ག་རེ་འདྲ་བོ་ཅིག་རྙེད་ཡོད་ན། ད་ཞིབ་འཇུག་དེའི་ཁྲོད་ནས། ད་རང་རེད་ལགས། 2008་ལོ་ནས་བྱས་སྔོན་མ་ཞིབ་འཇུག་བྱེད་རྒྱུ་ཅིག་ལ་ལྟ་བར་ཞིག་ན། ཁྱོན་བསྡོམས་ནས་ད་རྒྱ་རིགས་ཀྱི་ཁྲིམས་རྩོད་པ་400 500་ཙམ་ཞིག་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་བྱེད་དགོས་རེད་ད་ལ། ད་གཞན་པ་ཚོང་དང་དེ་འདྲའི་རྒྱལ་སྤྱིའི་ཁྲིམས་རྩོད་པ་ད་མང་པོ་ཡོད་ར། ད་ཡིན་ནའི་ད་འདིའི་གི་གྲངས་ཀ་འདི་ད་རྗེས་དུ་ཧ་ཅང་གི་ཉུང་དུ་འགྲོ་ར། ག་རེ་བྱས་ཉུང་དུ་འགྲོ་ལབ་ན། 2015་ཕྱི་ཟླ་བདུན་པའི་ནས་དམིགས་བསལ་ཨ་ནི་རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བའི་གི་དམ་དྲག་བྱས་བྱས་ཨ་ནི་ཅིག་ཁྲིམས་རྩོད་པ་མང་པོ་ཅིག་འཇུ་བཟུང་བཀག་ཉར་བྱས་ཡོད་རེད། དེའི་རྐྱེན་གྱིས་ད་ད་ལྟ་ང་ཚོ་གི་དུས་ལྟ་དུས་ཙམ་པ་ལ། 2008་ལོ་ལ་བོད་མི་འདི་ཚོ་ལ་ཨ་ནི་ཁྲིམས་ཀྱི་རོགས་རམ་སྤྲད་མཁན་གྱི་རྒྱ་རིགས་ཁྲིམས་རྩོད་པ་མང་ཆེ་ཅིག་ཁ་ཤས་ནི་ད་བཙན་བྱོལ་དུ་འགྲོ་བྱུང་འདུག་བ། ད་དེང་བར་དུ་ཁོང་ཚོ་ཚང་མ་བཙན་བྱོལ་ལ་འགྲོ་ཁེལ་བ། ད་ཁ་ཤས་ཅིག་ནི་ད་འདི་ཐོབ་ཐང་ལག་འཁྱེར་འཕྲོག་བྱས། ཨ་ནི་ཁྲིམས་རྩོད་ཡ་གི་ལས་ཀ་འོར་བྱེད་ཐུབ་ཀྱི་ཡོད་མ་རེད། སྤུ་ཀྲི་ཅང་འདྲ་བོ་ཡིན་ན་ནི་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འཇམ་དཔལ་དབྱངས་ཁོང་ཚོ་འདྲ་བོ་ཡིན་ན་ད་ད་ལྟ་བཙོན་ཁང་ནང་ལ་ཡོད་རེད། ད་དེ་འདྲའི་འདྲ་བོ་འདྲའི་ཁྲིམས་རྩོད་པ་མང་པོ་ཅིག་ཁ་ཤས་ནི་ད་ཅིག་ལྟ་རྟོག་འོག་ལ་ཡོད་རེད། ད་དོགས་ཟོན་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་བྱས། བྱས་ཙང་ཀ་2015་ལོ་ལ་དམ་དྲག་བྱས་པའི་རྐྱེན་གྱིས་ཨ་ནི་ད་ལྟ་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྒྱ་རིགས་ཁྲིམས་རྩོད་པ་མང་པོ་ཅིག་གི་ད་གྲངས་ཀ་དེ་ཉུང་རུ་འགྲོ་ཤག་ཨ་ནི་བོད་མི་ལས་ཀྱི་ད་ད་ལྟ་རོགས་རམ་བྱེད་ཡས་ཀྱི་ད་དཔེ་ཁོ་ར་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་ལགས། རྗེ་ཚེ་མཚོ་མོ་ལགས་ཀྱིས་འདི་གསུངས་སོང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་རྩོད་པ་འདྲ་བོ་ཅིག་དཔེར་ན་སྤྱིར་བཏང་རྒྱ་རིགས་ཁྲིམས་རྩོད་པ་གཉིས་ཡོད་རེད་ཟེར་ནས། གཉིས་ཡོད་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཁོ་རང་ཚོས་ཀྱི་ད་ཁྲིམས་ཐག་འདི་འདྲའི་ཅིག་བཅད་བཞག་ལབ་པས་མ་གཞི་འདི་དང་འབྲེལ་བའི་ཐོག་ལ་སྐད་ཆ་ཁོ་རང་བཤད་ནུས་ཀྱི་ཡོད་མ་རེད། འདི་གཅིག་ངོ་སྤྲོད་ཞིག་གནང་རོགས་གནང་། བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཡིན་ན་ད་ཁོ་རང་གི་གནད་དོན་འདི་ད་ཁྱབ་བསྒྲགས་ཞེ་པོ་ཅིག་འགྲོ་རེད་བ། རྒྱལ་སྤྱིའི་ནང་ལོགས་ལ། དེ་བཞིན་ནས་རྒྱ་ནག་གཞུང་གིས་ནམ་རྒྱུན་ད་བོད་པའི་མི་ཅིག་འཇུ་བཟུང་བྱེད་ན་ཁོ་རང་ཚོ་གང་འདོད་ག་རེ་བྱེད་ཀྱི་ཡོད་རེད་བ། ཁྲིམས་འགལ་གྱི་བྱེད་སྟངས་འདི་མང་པོ་ཅིག་བྱེད་ཐུབ་ཡོད་མ་རེད། ད་འདི་རྐྱེན་གྱིས་ཁོ་རང་འདྲ་བོ་ཡིན་ན་ད་ལྟ་ཁྲིམས་རྩོད་པ་གཉིས་ཡོད་རེད། ཁྲིམས་རྩོད་པ་འདི་གཉིས་ཀྱིས་ཨ་ནི་སྐབས་དེ་དུས་ད་ཁོ་རང་ཁྲིམས་ཐག་བཅད་པའི་གི་བཅད་པ་དེ་ལ་ཨ་ནི་ཅིག་ཆུ་ཚོད་ཕལ་ཆེར་གཅིག་ཙམ་རྗེས་ལ་ཁོ་ཚོས་ཀྱི་ད་ལྟ་དྲ་རྒྱའི་ཐོག་ལ་ཨ་ནི་གནས་ཚུལ་དེ་བཞག་འདུག་བ། དཔེར་ཆ་བཞག་ན་ཁོ་རང་གི་ཁྲིམས་རྩོད་པ་གཅིག་གིས་དེ་ནང་ལོགས་ལ་གནས་ཚུལ་ནང་ག་རེ་བཞག་ཡོད་ལབ་ན། ཨ་ནི་ཁོ་རང་འདུག་ཁྲིམས་ཐག་བཅད་བཞག་བཀྲ་ཤིས་དབང་ཕྱུག་ལགས། ཁོ་རང་གིས་འདི་གསལ་པོ་ད་བཤད་མ་ཀྱོག་ནས་སྐད་ཆ་ག་རེ་ལབ་ཡོད་ལབ་ན། ད་ཨ་ནི་གཞུང་གིས་ང་ལ་ཨ་ནི་འདུག་བྱས་ནས་བཀའ་རྒྱ་བཏང་བ་ནང་བཞིན་ཨ་ནི་ང་ཁྲིམས་རྩོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ནང་སྐད་ཆ་བཤད་ཐུབ་ས་མ་རེད། ཨ་ནི་ག་རེ་བྱས་ལབ་ན་ད་ལྟ་ང་ཚོའི་གི་ཐོབ་ཐང་ལག་ཁྱེར་དེ་ཞིབ་བཤེར་ལོ་འཁོར་ཞིབ་བཤེར་དེ་འགྲོ་བསྡད་ཡོད་རེད། ཨ་ནི་ཡིན་ནའི་ཁྲིམས་ཀྱི་ཐོག་ནས་ལྟ་བར་བྱས་ན་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལ་ཁོ་རང་གིས་ཨ་ནི་ཁྲིམས་འགལ་གྱི་ལས་ཀ་ཅིག་བྱས་ཡོད་མ་རེད་ལབ་འདི་བཤད་ཤག་ལགས། འདས་པའི་གི་ལོ་10་འདིའི་ནང་ལོགས་ལ་རྣམ་པ་ཚོས་ཀྱིས་ད་གྱོད་གཞི་བོད་པའི་གི་གྱོད་གཞི་15འི་སྒང་ལ་ཡ་ད་རྒྱ་རིགས་ཁྲིམས་རྩོད་པ་16་གིས་ད་ཅིག་ཁྲིམས་རྩོད་གནང་པའི་གི་གནད་དོན་དེ་སྒང་ལ་ཞིབ་འཇུག་གནང་འདུག་དེ་ནས་གཞི་མ་གཞི་ཁྲིམས་ར་ལ་ཕེབས་མ་ཐུབ་ཡའི་རྒྱུ་མཚན་དེ་ག་པར་ཐུག་ཡོང་གི་ཡོད་རེད། མང་པོ་ཅིག་འདི་བྱས་ཤག་ག་ལབ་དགོས་རེད། སྔོན་ནས་ཁོ་ར་ད་གལ་སྲིད་ཀྱང་ཁྲིམས་རྩོད་པ་གཅིག་གིས་ད་བོད་རིགས་གཅིག་ངེད་ཀྱིས་ད་རོགས་པ་བྱེད་ཀྱི་ཡིན། ད་ང་ཁོ་ཁྲིམས་རྩོད་པ་ཡིན་ལབ་པར་བྱས་ན་གཞུང་གིས་ཧ་གོ་བ་དེ་ལ་ཨ་ནི་ལམ་སང་ཁོ་ལ་ཡང་མེད་ན་ནི་ཉེན་བརྡ་བཏང་། ཡང་མེད་ན་ནི་ཁྲིམས་རྩོད་པ་གཅིག་གིས་མི་གཅིག་ལ་རོགས་པ་བྱེད་ཡ་ཡིན་ན་དང་པོ་མི་དེ་མཉམ་ཐུག་ག་འགྲོ་ར། ཐུག་ཁོ་མཉམ་སྐད་ཆ་བཤད། གནས་ཚུལ་ག་རེ་ཡིན་པ་དེ་ཚོ་ཧ་གོ་དགོས་ར། ཨ་ནི་ཞིབ་འཇུག་བྱེད་ཡ་དེ་ཚང་མ་དེ་ཚོ་ཆགས་ཀྱི་རེད་བ། ད་ཚགས་ཚུད་པོ་བྱེད། ཁ་ཤས་ཐུག་དགོས་བཅུག་མི་འདུག་བཙོན་ཁང་གི་འདི་ཚོ་ལས་བྱེད་པ་འདི་ཚོ་གིས་ཐུག་དགོས་མ་བཅུག་ཁྲིམས་རྩོད་པ་ཁ་ཤས་ལ། ཁ་ཤས་ལ་དཀའ་ངལ་ག་ཅུང་མང་ཅུང་བཟོས། གང་ཅི་རྡོག་རྡོག་འདི་གཞུང་ཁོ་རང་གི་གནོན་ཤུགས་སྤྲད་བྱས། ཁ་ཤས་ལ་ད་ཁ་ཐུག་ག་རེ་ལབ་ཡོད་ལབ་ན། བོད་པའི་གི་གནད་དོན་འདི་འདྲ་ཡིན་ན་ལག་པ་འཆང་ཡ་ཡོད་མ་རེད་ད། འདི་ཚོ་དཔེ་གནས་ཚུལ་ཚབས་ཆེན་པོ་རེད་ད། རྒྱལ་ཁབ་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་རེད་ད་ལབ་ཞེད་སྣང་སྔོན་ནས་བེད་ཁོ་ར། ཨེ་འདྲས་ཀྱི་བྱས་པའི་རྐྱེན་གྱིས་ཨ་ནི་མང་པོ་ཅིག་གིས་བྱེད་འདོད་ཡོད་པ་རེད། གཞི་ནས་ཀྱི་རོགས་པ་བྱེད་འདོད་ཡོད་པ་རེད། གཞི་ནས་ཀྱི་བྱེད་མ་བཅུག་རྒྱུ་གི་རྐྱེན་གྱིས་ཨ་ནི་ད་ལྟ་ཁོ་རང་ཚོ་ཁྲིམས་རྩོད་པ་མང་པོ་ཅིག་འདི་ནང་ཁྲིམས་བཤེར་ཁོ་རང་ནང་སླེབས་ཐུབ་ཡོད་མ་རེད། མཐའ་མ་དེ་འདི་བཀའ་འདྲི་ཞུ་ཡིན། ཁྱེད་རང་གིས་ད་ཅི་འདི་གསུངས་སོང་། དེབ་དེ་སྙན་ཐོ་འདི་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་ཡོད་ཅེས་གསུངས་ར། སྡེ་ཚན་ལྔ་འདི་ག་རེ་ག་རེ་འདྲ་བོ་ཅིག་ནང་ལ་དབྱེ་ཡོད་ན། ད་སྡེ་ཚན་ང་ཚོ་ལེའུ་ལྔ་ཆགས་ཀྱི་འདུག་སྙན་ཐོ་འདི་ནང་ལོགས་ལ། དེ་ལེའུ་ལྔ་འདི་ནང་ལོགས་ལ་དང་པོ་དེ་ད་ཁྲིམས་རྩོད་པ་དེ་ཚོ་ལ་དཀའ་ངལ་ག་རེ་ག་རེ་ཆགས་ཀྱི་ཡོད་མེད། རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་ལ། ཨ་ནི་གཉིས་པ་དེ་རྒྱ་ནག་ནང་ལོགས་ལ་ཁྲིམས་ཀྱི་རང་དབང་མེད་པ་དང་། ཨ་ནི་ཅིག་རང་དབང་ཐོག་ནས་ཁྲིམས་རྩོད་པ་དེ་ཚོ་ལ་ཕྱག་ལས་གནང་ཡག་གི་དེ་ད་ཁོ་རང་ཐོབ་ཐང་མེད་པ། ཨ་ནི་དེ་ནས་ལེའུ་གཅིག་ད་འདི་ནང་ལོགས་ལ་འདི་རེད། གྱོད་དོན་འདི་ཚོ་རེ་རེ་ཅིག་མར་བགྲངས་བྱས། ཨ་ནི་འདི་ཚོ་ལ་རེ་རེ་ཞིབ་འཇུག་བྱས་བྱས། གྱོད་དོན་རེ་རེ་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་པ་འདི་གས་དེ་བྱས། ཨ་ནི་ལེའུ་གཞན་པ་ནང་ལོགས་ལ་ཨ་ནི་ང་ཚོའི་གི་ རྒྱ་ནག་གཞུང་ངོས་ནས་ད་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ལབ་བཤད་ཀྱི་ཡོད་རེད། ཨ་ནི་ད་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་དང་དེ་འདྲའི་ཐོག་ལ་རེད་ལ། ཨ་ནི་དེ་ནས་འབོད་སྐུལ་ང་ཚོ་ཞུ་ཡ་དེ་ཚོ་དེ་ནང་ལ་ཡོད་རེད། ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཤོག་གྲངས་67ཡོད་པའི་སྙན་ཐོ་དེ་བཞིན་རྒྱ་རིགས་མང་ཚོགས་དང་རྒྱ་ཡིག་ཤེས་མཁན་གྱི་མང་ཚོགས་ཚོས་རྒྱ་ནག་གཞུང་གིས་རྒྱུན་དུ་བརྗོད་བཞིན་ཡོད་པའི་གནད་དོན་ལས་ལྡོག་སྟེ་དངོས་ཡོད་གང་ཡིན་པ་དེ་ར་འཕྲོད་སླད། རྒྱ་ཡིག་ཤེས་མཁན་གང་མང་ཁྲོད་འགྲེམས་སྤེལ་གནང་འཆར་ཡོད་སྐོར་གསུངས་སོང་ལ། དེ་རིང་གི་སྙན་ཐོ་དབུ་འབྱེད་དང་འབྲེལ། རྒྱ་རིགས་རྩོམ་པ་པོ་ཀྲུའུ་རི་ཡིས་བོད་ཀྱི་གནད་དོན་དང་འབྲེལ་བའི་ཁོང་གི་དགོངས་ཚུལ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རིང་མིན་སྤྱི་ཟླ་6པའི་ཟླ་སྟོད་ནང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ཆེས་མཐོའི་ལྷན་འཛོམས་གནང་རྒྱུའི་དུས་བཀག་བཟོས་ཡོད་པ་དེ་ད་ཆ་ཕྱི་བཤོལ་གནང་ཡོད་ལུགས་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་གནང་ཡོད་པ་བཅས་ཀྱི་སྐོར་འཕྲིན་ལས་སྙན་གྲགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། རིང་མིན་ཕྱི་ཟླ་6པའི་ཚེས་12ཉིན་ཨེ་ཤི་ཡ་ཡུལ་གྲུ་སིང་ག་པུར་ལ་སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ལྷན་འཛོམས་གནང་རྒྱུའི་དུས་བཀག་བཟོས་ཡོད་པ་དེ་ད་ཆ་ཕྱི་བཤོལ་གནང་ཡོད་པས། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་གནང་ཡོད་པ་དང་། དེ་ལྟར་གནང་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ལ་དམའ་འབེབས་ཁྱད་གསོད་བྱས་ཡོད་པའི་རྐྱེན་གྱིས། ཆེས་མཐོའི་ལྷན་འཛོམས་དེ་ཕྱི་བཤོལ་བྱས་ཡོད་པས། ཕོ་བྲང་དཀར་པོའི་འབྲེལ་ཡོད་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་བཞག་ཉེ་དུས་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ཡིས་ཨ་མི་རི་ཀའི་Foxབརྙན་འཕྲིན་ལས་ཁང་གིས་བཅར་འདྲི་ཞུས་པའི་སྐབས་ལ་གསུངས་དོན་ལ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་མེད་པར་མ་བཟོས་པ་ཡིན་ན། ལི་བི་ཡ་ལ་གནས་ཚུལ་ཐབས་སྡུག་བྱུང་བ་ནང་བཞིན། བྱང་ཀོ་རི་ཡ་ལ་ཡང་དེ་ལྟར་ཡོང་རྒྱུ་ཡིན་པ་དང་། སྔོན་མ་ལི་བི་ཡའི་འགོ་ཁྲིད་མོ་ཧམ་མད་གྷ་དྷ་ཧྥི་ཡིས་རྡུལ་ཕྲན་མཚོན་ཆའི་ལས་གཞི་དང་མེ་ཤུགས་འཕུར་མདའི་ལས་རིགས་རྩ་མེད་བཟོས་པའི་ལོ་ངོ་10ཙམ་གྱི་རྗེས་ལ། མི་མང་གིས་ཡུལ་དེ་ནང་གྱེན་ལོག་བྱས་པའི་སྐབས་དེར། ཡུལ་དེའི་སྲིད་གཞུང་མགོ་རྟིང་བསློགས་ཡོད་པ་མ་ཟད། ཡུལ་དེའི་འགོ་ཁྲིད་མོ་ཧམ་མད་གྷ་དྷ་ཧྥི་ཡང་མི་མང་གིས་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་ཐོག་ནས་རྐྱེན་ལམ་དུ་བཏང་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཕྱག་བྲིས་ཤིག་གནང་བའི་ནང་། སིང་ག་པུར་ལ་ཆེས་མཐོའི་ལྷན་འཛོམས་བྱེད་རྒྱུར་ངོས་རང་ཧ་ཅང་དགའ་པོའི་ངང་ནས་ངང་སྒུག་བྱས་ཡོད་ཀྱང་། སྟབས་མི་ལེགས་པ་ཞིག་ལ་ཉེ་བའི་ཆར་བྱང་ཀོ་རི་ཡའི་འབྲེལ་ཡོད་དཔོན་རིགས་ཁག་ནས་ཧ་ཅང་ཁོང་ཁྲོ་དང་དགྲར་འཛིན་གྱི་གཏམ་བཤད་ཤུགས་ཆེ་བྱས་ཡོད་པའི་སྐབས་ཤིག་ལ། སྔོན་ནས་དུས་བཀག་བཟོས་པའི་ཆེས་མཐོའི་ལྷན་འཛོམས་དེ་བྱེད་རྒྱུར་འོས་ཤིང་འཚམ་པོ་མེད་པའི་སྲིད་འཛིན་ཌོ་ནལ་ཊམ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཡང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་གནང་བའི་ཕྱག་བྲིས་དེའི་ནང་། གལ་ཆེའི་ཆེས་མཐོའི་ལྷན་འཛོམས་འདིའི་ཐོག་ལ་གལ་ཏེ་བྱང་ཀོ་རི་ཡ་ཕྱོགས་ནས་འགྱུར་བ་ཕྱིན་པ་ཡིན་ན། ངོས་ལ་ཞལ་པར་གནང་བའམ་ཡང་ན་སྣེ་ཁྲིད་གནང་རྒྱུར་ཐེ་ཚོམ་མེད་པའི་ཐོག་ནས་འབྲེལ་བ་གནང་རོགས་ཞེས་སྲིད་འཛིན་ཊམ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་རོགས་འདེགས་འོག་ཆེད་འཛུགས་གནང་བའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་13པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཚོང་པ་ཚོས་སྤྱི་ཚོགས་ཀྱི་ནང་ཞབས་ཞུ་བསྒྲུབ་རྒྱུའི་འགན་འཁུར་བཞེས་དགོས་པའི་འབོད་སྐུལ་གནང་ཡོད་པ་བཅས་ཀྱི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་13པའི་སར། བོད་མིའི་ཚོང་པ་ཚོས་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་འགན་འཁུར་བཞེས་དགོས་པའི་སྐུལ་མ་གནང་སོང་། སྤྱི་ལོ་2005ལོར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་རམ་འདེགས་འོག་ཆེད་འཛུགས་ཞུས་པའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་13པ་དེ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་Club House ཚོགས་ཁང་དུ་དེ་རིང་ནས་ཉིན་གྲངས་གཉིས་རིང་སྐོང་ཚོགས་གནང་བཞིན་ཡོད་པ་དེར། རྒྱ་གར་དང་བལ་ཡུལ་ནས་ཕེབས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཚོང་པ་100་ལྷག་ནས་མཉམ་ཞུགས་གནང་བཞིན་འདུག་པ་དང་། དེ་རིང་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་གར་རང་བཙན་འཐབ་རྩོད་ཀྱི་ཁྲོད་དུ་རྒྱ་གར་གྱི་ཚོང་པ་ཆེན་པོས་དཔལ་འབྱོར་གྱི་རོགས་སྐྱོར་ཤུགས་ཆེ་ཞུས་པའི་ལོ་རྒྱུས་དག་སླར་ཡང་ངོ་སྤྲོད་གནང་བ་དང་ཆབས་ཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་བཙན་བྱོལ་བོད་མིའི་ཚོང་པ་ཚོའི་ཁྲོད་དུ་ཨ་སྒོར་ས་ཡ་དང་ཐེར་འབུམ་ཡོད་པའི་ཚོང་པ་ཡོང་བའི་ཐུགས་རེ་བཅངས་བཞིན་ཡོད་པ་དེ་ལུང་འདྲེན་གྱིས། བོད་པའི་ཚོང་པ་ཚོས་ཀྱང་ཚོང་དང་མཉམ་དུ་སྤྱི་ཚོགས་ཀྱི་འགན་འཁུར་ཡང་བཞེས་དགོས་པའི་སྐུལ་མ་གནང་གསལ། ཚོང་པ་ཡིན་ནའི་ཡང་རྩ་དོན་ལ་འགན་འཁུར་བཞེས་ཀྱི་ཡོད་པ། འགན་འཁུར་གཅིག་པོ་མ་རེད་ད། དད་པ་བྱེད་ཀྱི་ཡོད་པ། རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ། དང་ཚོ་ཚོང་པ་ག་ཚོད་ཡོད་རེད་ད། Blank check སྟེར་མཁན། བོད་མི་སྒྲིག་འཛུགས་ལ་ blank check སྟེར་མཁན་ད་ལྟ་བར་ཅིག་བྱུང་མ་སོང་། འདི་འདྲ་གནང་བྱས་ཁོ་རང་ཚོ་རྩ་དོན་དུ་སྒྲུབ་རེད་མ་གཏོགས། ཚང་མས་ཀྱི་རེད་ད། ཕྱར་གྲུ་མཉམ་འདེགས་གནང་བྱས་སྒྲུབ་ཕྱོགས་རེད་མ་གཏོགས། འདི་གང་ཟག་ཆབ་སྲིད་འདི་བོད་གཞུང་ལ་ཡིན། ཚོང་པ་འདི་ཚོང་པ་ལྷན་ཚོགས་ཡིན་ཟེར་བ། ལབ་བྱས་འགྲོ་ཡ་ཡོད་མ་རེད། དེ་སོང་ཙང་རྒྱ་གར་ལ་ཡིན་པ་ཡིན་ནའི་ཁྲིམས་ནང་ག་རེ་ཡོད་ཟེར་ན། Corporate Social Responsibility ཟེར་དེ་ད་འཛམ་གླིང་ཡོངས་ནང་ལ་ཚོང་རྒྱག་མཁན་ཡིན་པ་ཡིན་ན་དེ་གི་སོ་ཤལ་སྤྱི་ཚོགས་ལ་འགན་ཡོད་རེད་ད། དེ་སོང་ཙང་ཁེ་བཟང་གི་2%དེ་སྤྱི་ཚོགས་ལ་ཕན་པའི་སྤྲད་དགོས་རེད་ལབ་ནས་རྒྱ་གར་གི་ཁྲིམས་རེད་ད། ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་ཁྲིམས་འདི་རེད་ད། ཡོང་འབབ་ག་ཚོད་ཡོད་པ་ཡིན་ནའི་དེ་གི་4%དེ། ཨ་ནི་དཔྱ་ཁྲལ་ལག་དེབ་གནང་བ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་འགྲོ་སོང་ལ་ཕན་གྱི་ཡོད་རེད་ཟེར། 4%། དེ་སོང་ཙང་ཨལ་དང་པོ་ང་ཚོ་བོད་མི་སྒྲིག་འཛུགས་ལ་དགོས་ཡོད་ཟེར་གྱི་མེད་ད། ངས་ཨལ་དང་པོ་རྣམ་པ་ཚོ་ཚོགས་པ་ལ་གནང་ཡག་འགོ་བཙུགས་ན་ཟེར་དེ་ཡིན་དང་པོ། མི་གཞན་དག་སྐྱོ་བོ་ཉམ་ཐག་གནང་ཐུབ་ན་རྩེ་གྲ་རེད། གནང་མ་ཐུབ་པ་ཡིན་ནའི་ཡང་སོ་སོ་ནང་མི་སྤུན་ཀྱག་འདི་འདྲའི་ད་ཡོད་འགྲོ། རེད་བ། ཡོད་པ་ནི་ཡོད་པ་ཤེས་རིག་ལས་ཁུངས་གནང་ནས་མ་འགྲིག་པ་ད་གང་ཡོད་མ་རེད་ད། དེ་དེ་བཞིན་ས་གནས་ལ་སྨན་ཁང་ཡོད་འགྲོ། ས་གནས་ལ་རྒན་གསོ་ཁང་ཡོད་འགྲོ། འདི་གའི་ལ་ཡིན་ན་ཡང་ཚོང་པ་ལྔ་དྲུག་བཅུ་ཙམ་གྱིས་བདག་པོ་བརྒྱབ་བྱས། ཨ་ནི་ད་རྒན་གསོ་ཁང་གི་ལོ་རེ་རེ་ཅ་དར་དེ་ང་ཚོ་བརྗེ་པོ་རྒྱག་གིན། གདན་དེ་ང་ཚོ་བརྗེ་པོ་རྒྱག་གིན། ཀམ་བལ་དེ་ང་ཚོ་བརྗེ་པོ་རྒྱག་གིན་བྱས་བྱས། ཚོང་པ་10་10་10་10་གིས་རྒན་གསོ་ཁང་རེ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 ་གིས་བདག་པོ་བརྒྱབ་པ་ཡིན་ན་ཡང་འགོ་ཚུགས་ཐུབ་ཀྱི་རེད་བ། དེ་ནས་ད་སུ་སུ་གནང་ཡ་དེ་འདྲ་ཆུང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 ་དེ་འདྲ་ཡོད་མདོག་ཁ་པོ་རེད་ཞེས་ཞུ་ཡ་ཡིན། དེ་རིང་གི་ཚོགས་འདུའི་སར་གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་སོང་བ་དང་། སྐུ་ཉིད་ནས་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཚོང་པ་ཚོར་རྒྱབ་སྐྱོར་ཞུ་ཆེད་ལས་འགུལ་རིམ་པ་བརྩམས་བཞིན་ཡོད་པ་དག་ལ་ངེས་པར་དུ་དགོངས་པ་བཞེས་ནས་མཉམ་ཞུགས་གནང་དགོས་སྐོར་གསུངས་པ་དང་ཆབས་ཅིག་ཚོང་པའི་སྡེ་ཚོགས་དེ་ཐོག་མ་གསར་འཛུགས་གནང་བའི་སྐབས་སུ་དམིགས་ཡུལ་གཙོ་བོ་དྲུག་བཟུང་བའི་ཐོག་ནས་གསར་འཛུགས་ཞུས་པ་ཞིག་ཡིན་སྟབས། ལོ་ངོ་13་གྱི་རྗེས་སུ་དེ་དག་དངོས་སུ་ལག་བསྟར་ཡོང་མིན་ཐད་ངེས་པར་དུ་རྟོག་ཞིབ་ཞུ་དགོས་པའི་སྐུལ་མ་དང་སྦྲགས། རྣམ་པ་ཚོས་ཀྱི་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་སྐུ་མདུན་དགོངས་པ་གཞིར་བཟུང་གིས་བོད་པའི་ནང་ལ་ཚོང་པ་ཆེན་པོ་མི་ལི་ནི་ཡ་བི་ལི་ནི་ཡ་ཐོན་ནས་སོ་སོ་ཙམ་མ་ཟད་སྤྱི་ཚོགས་ལ་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཏེ། རྒྱ་གར་གྱི་ཚོང་པ་ཆེན་པོ་ལྟ་དང་ཚང་མ་ལ་ཚོང་དང་མཉམ་དུ་སྤྱི་ཚོགས་བདེ་རྩའི་ཚོགས་པ་ཡོད་རེད། འགའ་ཤས་ཀྱིས་ཤེས་ཡོན་སྒང་ལ་བྱེད་དགོས། འགའ་ཤས་འཕྲོད་བསྟེན་སྒང་ལ་བྱེད་དགོས། དེ་ནང་བཞིན་ང་རང་ཚོ་དེ་འདྲ་ད་གིན་ཚོགས་གཙོ་གིས་ཨིན་ཇི་ནང་ལ་གསུངས་པའི་སྐབས་སུ་གཅིག་གཅིག་རོགས་པ་བྱེད་ཀྱི་ཡིན། རྗེས་མ་ང་ཚོ་ཏན་ཏན་ལས་ཀ་མཉམ་དུ་བྱེད་གོ་སྐབས་ཡོང་གི་རེད། ད་དེ་ག་ནང་བཞིན་གྱི་ལས་ཀ་ཡོང་བའི་སྐབས་སུ་ང་ཚོ་ཚང་མ་ཕྱར་གྲུ་ཟུར་བཞིན་བཀྱག་ཡ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཡིན་པ་ནི་ངས་ག་རེ་ཞུ་དགོས་ཟེར་ན། ཉེས་ཅན་བསྡུ་དངུལ་གྱི་ཁྲིམས་ཡིག་ནང་གསལ་བའི་གི་དེ་ཞལ་འདེབས་ཕུལ་ཡ་དེ་རྣམ་པ་ཚོ་གིས་དེ་ཕུལ་དགོས་རེད། དཔྱ་ཁྲལ་ནང་བཞིན་ང་ཚོ་བཀའ་བཏང་ཐུབ་ཀྱི་ཡོད་མ་རེད་དེ། རྣམ་པ་ཚོ་འདི་ཕུལ་དགོས་ན་ཡག་པོ་ཡོད་རེད། དེ་ངས་དེ་ཞབས་སྐུལ་ཞུ་ན་བསམ་སོང་། འདི་ཕུལ་ཡས་ཀྱི་ཕུལ་ས་ཕུལ་ལུགས་དེ་དཔལ་འབྱོར་ལ་ཡོང་དགོས་ཀྱི་མ། ཁྲིམས་ཡིག་དེ་སྔོན་ན་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་དེ་རྒྱུན་ལས་འདུ་བ་འདུག་ཁོ་རང་ཚོ་བཀའ་འདྲི་གནང་དང་འདི་ན་ཡོད་རེད། དེ་ནས་ཕུལ་ནས་ནི་སྒོར་མོ་100་ཕུལ་ནའི་འགྲིག་གི་རེད། 50་ཕུལ་ནའི་འགྲིག་གི་རེད། 10000་ཕུལ་ནའི་འགྲིག་གི་རེད། 100000་ཕུལ་ནའི་འགྲིག་གི་རེད། ས་ཡ་ཕུལ་ནའི་འགྲིག་གི་རེད། འདི་ངས་དགའ་བསུ་ཞུ་ཡས་ཡིན་ཞུ་ཡས། འདི་དང་འདི་གས་འདི་ཚང་མ་བྱས་པ་ཡིན་ན་སང་ཉིན་སོ་སོ་ནས་བློ་བདེ་པོ་དེ་ཡོང་གི་རེད་བ། འདི་ཡིན་དུས་ཙམ་པ་ལ་ག་རེ་ཟེར་ན་འདི་གས་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་འགྲོ་སོང་འདི་ལ་ཕན་ཡ་ལ་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་དང་འདི་གས་ཞལ་འདེབས་དང་དུ་གལ་ཆེན་པོ་བརྩི་གི་ཡོད། རྩ་ཆེན་པོ་བརྩི་གི་ཡོད། འདི་ཚང་མ་དངུལ་ཕིང་གཅིག་འཕྲོ་བརླག་གཏང་གི་ཡོད་མ་རེད། དངུལ་ཕིང་གཅིག་གྲོས་ཚོགས་བཀའ་འཁྲོལ་མེད་པ་ལ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། དངུལ་ཕིང་གཅིག་གྲོས་ཚོགས་བཀའ་འཁྲོལ་ལེན་ཆོག་མི་ཙང་འདི་ག་ཚང་མ་གཙང་མ་རྩིས་གཙང་མ་ཡོད་རེད། གཞན་ཡང་ཆེས་མཐོའི་སྐུ་མགྲོན་དུ་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཀྱང་ཆེད་ཕེབས་གནང་སོང་བས། སྐུ་ཉིད་ནས་སྤྱི་ལོ་2014་ལོའི་བོད་མིའི་གཞིས་ཆགས་དང་འབྲེལ་བའི་རྒྱ་གར་གཞུང་གི་ཡིག་ཆ་གཞིར་བཟུང་བྱས་ན། བོད་མིའི་གཞིས་སྒར་ཁག་ཏུ་ས་ཆ་ཡོད་པ་དག་ཚོང་ལས་བཅས་པར་ཡང་བེད་སྤྱོད་བྱ་ཆོག་པའི་གནས་སྟངས་ཤིག་ཆགས་བཞིན་ཡོད་སྟབས། བོད་མི་ཚོང་པ་ཚོའི་ངོས་ནས་ཀྱང་སོ་སོའི་སྤྱི་ཚོགས་ཀྱི་གནས་སྟངས་དང་དགོས་མཁོ་བཅས་པར་རྟོག་ཞིབ་ཞུས་པའི་ཐོག་ཚོང་ཤུགས་ཆེ་ཙམ་རྒྱག་རྒྱུར་འབད་བརྩོན་ཞུ་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་གནང་སོང་། ད་ས་ཆ་དེ་ཚོའི་ཐོག་ལ་ཡང་ནས་ཚོང་དོན་ལྷན་ཚོགས་ཀྱི་ཐོག་ནས་ད་དགོངས་པ་རྒྱ་ཆེ་བཞེས་ནས་སྤྱི་མཐུན་མཉམ་འབྲེལ་དང་ཐོག་ནས་མཉམ་རུབ་བྱེད་བྱས་ནས་གཞིས་ཆགས་ནང་ལ་ཡ་ད་ཡར་རྒྱས་བཏང་ཡ་དང་ཚོང་གི་ཁེ་ཕན་བཟོ་ཡ་གི་ལས་གཞི་ག་རེ་ཡོད་རེད། ཡང་དེ་མེད་ན་མཉམ་འབྲེལ་སོ་སོ་གི་ཐོག་ནས་ཡང་ཐད་ཀར་འབྲེལ་བ་བཟོས་བྱས་བྱས་ནས་དཔེར་ན་ལས་གཞི་ག་རེ་ག་རེ་བྱས་ཡོད་ད་བྱེད་ཡ་གི་ཆ་རྐྱེན་དང་མ་སོང་ཆ་ཚང་གཞིས་ཆགས་ནང་ལ་ཡོད་རེད། ད་ཆ་རྐྱེན་ཡོད་བསྡད་པ་དེ་བེད་སྤྱོད་གནང་བྱས་བྱས་ནས་ཁོ་ཚད་དང་ལྡན་པའི་གི་ད་ག་འདྲ་སྤྱི་ཚོགས་དང་སྒེར་དང་ཚོགས་པ་དང་ཚང་མའི་ཐོག་ལ་ཕན་ནུས་སྤྲད་ཡ་གི་ གང་ལྟར་ལས་གཞི་དེ་འདྲ་ད་ཕལ་ཆེར་གནང་ཡག་གི་ཏན་ཏན་གོ་སྐབས་ཡོད་རེད་དྲན་གྱི་འདུག་སོང་ཙང་ད་ད་ལྟ་འབུམ་17 14 15 ཅིག་གི་སྐོར་ར་རྒྱབ་ཀྱི་ཡོད་རེད་དེ། གང་ལྟར་དེ་ཚོའི་རིགས་དེ་གང་ལྟར་ལས་དོན་ཆུང་ས་མ་ཡིན་པ་ཞིག་བྱས་ནས་ཆེ་སའི་གི་ད་གང་ལྟར་ད་གིན་གོང་དུ་དཔེར་ན་དམིགས་ཡུལ་ནང་ལ་ཡོད་བསྡད་པ་དེ་རེད། Chamber of Commerce ཚོང་དོན་ལྷན་ཚོགས་དེ་གི་རྒྱལ་སྤྱིའི་གི་ཁྲོམ་རའི་ནང་ལ་ཕར་གོམ་པ་སྤོས་བྱས་བྱས་ནས་དེ་གི་རྒྱལ་སྤྱིའི་གི་ཁྲོམ་རའི་གི་མི་དང་འབྲེལ་བ་བཟོས་བྱས་བྱས་ནས་སྤྱི་ཚོགས་ཀྱི་གནས་བབ་གཞིས་ཆགས་ནང་གི་ཐོན་སྐྱེད་བཟོས་བཞག་པ་དེ་ཚོའི་རིགས་དེ་རྒྱལ་སྤྱིའི་གི་ཁྲོམ་ར་རང་ནང་སླེབས་ཐུབ་ཡག་གི་ད་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་དྲན་བསྡད་ཀྱི་ཡོད། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོས་དབྱིན་སྐད་ཐོག་ངོ་སྤྲོད་གནང་བར་གཞིགས་ན། འདས་པའི་ལོ་ངོ་13དེའི་རིང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཚོར་རྒྱལ་སྤྱིའི་ནང་གི་ཚོང་དོན་དང་ཚོང་པ་རྣམས་ངོ་སྤྲོད་ཡོང་ཆེད་ཨ་རི་དང་ཡུ་རོབ་བཅས་པར་སྐུ་ཚབ་ཚོགས་ཁག་ཐེངས་ཁ་ཤས་ཕེབས་འདུག་ལ། རྒྱལ་སྤྱི་དང་རྒྱ་གར་གྱི་ཚོང་འདུས་ནང་མཉམ་ཞུགས་ཞུ་རྒྱུ། དེ་བཞིན་ཉེ་དུས་རྒྱ་གར་ནང་དཔྱ་ཁྲལ་དང་འབྲེལ་བའི་ཁྲིམས་གཞི་གསར་པ་གཏན་འབེབས་བྱུང་ཡོད་སྟབས། དེ་དག་ཐད་གོ་རྟོགས་གོང་འཕེལ་ཆེད་ཟབ་སྦྱོང་རིམ་པ་བཞིན་ཕུལ་བཞིན་ཡོད་སྐོར་གསུངས་སོང་ལ། ད་ལན་གྱི་ཚོགས་ཆེན་འདིའི་སར་བཀའ་བསྡུར་གནང་རྒྱུའི་གནད་དོན་ཐད་རྒྱུན་ལས་སྐལ་བཟང་ཚེ་རིང་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། ཁོང་གིས་རིང་མིན་ཁེ་ན་ཌ་དང་ས་ཁུལ་གཞན་ཞིག་ཏུ་སྐུ་ཚབ་ཞིག་བཏང་འཆར་ཡོད་པ་འདིའི་མི་སྣ་འདེམས་སྒྲུག་ཞུ་ཕྱོགས་དང་གཞན་འཆར་ལོའི་ལས་འགུལ་ཐད་གོ་བསྡུར་ཞུ་རྒྱུ་དེ་གཙོ་བོ་ཡིན་སྐོར་གསུངས་པ་དང་ཆབས་ཅིག་འདིའི་གཙོ་བོ་དེ་ང་ཚོ་གིས་ད་ག་རེ་སྒང་ལ་སྐད་ཆ་བཤད་ཡས་རེད་ལབ་སོང་ན། ད་བོད་མིའི་ཚོང་ལས་སྡེ་ཚོགས་འདི་བཙུགས་ནས་ལོ་13འགྲོ་ཡོད་རེད། ད་ལྟ་བར་དུ་ལ་ང་ཚོ་གིས་དམིགས་བསལ་གྱི་གྲུབ་འབྲས་ཤུགས་ཆེན་པོ་ཐོན་ཐུབ་ཡས་ལས་འགུལ་ག་རེ་སྤེལ་ཐུབ་མི་འདུག་འདི་ག་རེ་བྱས་ནས་སྤེལ་ཐུབ་མི་འདུག་འདིའི་སྒང་ལ་ཞིབ་ཚགས་ཅིག་ང་ཚོ་གིས་དཔྱད་པ་བྱས་བྱས། ཨ་ནི་གལ་སྲིད་སྤེལ་ཐུབ་མེད་པའི་དབང་དུ་བཏང་སོང་ན། འདི་རྒྱུ་མཚན་འདི་འཚོལ་བྱས་ད་སྤེལ་ལ་ག་རེ་བྱེད་དགོས་འདུག་ཨ་ནི་སྡིངས་ཆ་ག་རེ་ད་མཁོ་སྒྲུབ་བྱེད་དགོས་འདུག་ཨ་ནི་ང་ཚོ་མི་ད་བོད་པ་ཤེས་ཅིག་བྱས་ན་ང་ཚོ་གི་ཚོང་ལས་སྡེ་ཚོགས་འདི་གི་བོད་པ་གི་ཚོང་པ་ཚང་མ་ཅིག་ལག་པ་སྦྲེལ་བྱས་ལས་ཀ་མཉམ་དུ་བྱས་ཀྱི་སྐད་ཆ་བཤད་བསྡད་དགོས་རེད། ཡིན་ནའི་ལས་འདི་དམིགས་སུ་བཀར་ནས་ད་ལྟ་བར་དུ་ཤུགས་ཆེན་པོ་བྱུང་བ་མ་རེད། ད་ཤུགས་ཆེ་ཤོས་ལབ་ན་ད་ལྟ་བར་གྱི་ལྡེ་ར་ལྡུན་ལ་ད་ལྟ་Tibetan Shopping Complex ཅིག་རྒྱག་ཡས་ཅིག་རེད། འོ་འདི་མ་གཞི་བྱུང་བ་མ་རེད། ཡིན་ནའི་ད་མ་འོངས་པ་ང་ཚོ་ག་འདྲས་བྱེད་ཀྱི་ཡིན་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་གི་དམིགས་ཡུལ་ཁག་དྲུག་ཞིག་འདུག་ད་འདི་རང་གཞི་ལ་བཞག་ནས་འདི་གི་ཅིག་ག་ལབ་དགོས་རེད། འདི་སྒྲུབ་ཡས་ལ་བསྒྲུབ་བྱ་ག་རེ་ག་རེ་ཚང་དགོས་འདུག་འདིའི་སྒང་ལ་ང་ཚོ་དམིགས་བསལ་གྱི་ཅིག་གོ་བསྡུར་ཅིག་བྱེད་དགོས་བསམ་བསྡད་ཡོད། གཞི་རྩའི་ད་ལན་གྱི་ལྷན་ཚོགས་འདིའི་སར་འདས་པའི་ལོ་ངོ་13རིང་ཚོང་ལས་སྡེ་ཚོགས་ཀྱི་ཚོགས་མིར་ཞུགས་མཁན་དང་རྒྱུན་ལས་ཀྱི་ཚོགས་གཙོ་གོང་མ་རྣམས། དེ་བཞིན་ཝ་བ་བསྟན་འཛིན་བཅས་པར་དམིགས་བསལ་གཟེངས་རྟགས་ཁག་ཅིག་ཕུལ་སོང་ལ། ད་ལན་གྱི་ཚོགས་བཅར་བ་ཡོངས་ལ་སང་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་ཞིག་ཀྱང་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཁ་ས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་ནང་འཇར་མ་ནིའི་འགོ་ཁྲིད་ལྕམ་ཨན་ཀེ་ལ་མར་ཀེལ་གྱིས་རྒྱ་ནག་དང་འཇར་མ་ནི་གཉིས་བར་གྱི་འབྲེལ་ལམ་ནང་ཚོང་ལས་དང་འཕྲུལ་རིག་དེ་བཞིན་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་གྲོས་མོལ་བྱེད་དགོས་གལ་ཡིན་པ་ནན་བརྗོད་གནང་ཡོད་པ་བཅས་ཀྱི་སྐོར་རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འཇར་མ་ནི་ཡི་འགོ་ཁྲིད་ལྕམ་ཨན་ཀེ་ལ་མར་ཀེལ་གྱིས་ཁོང་ལ་སླར་ཡང་འོས་འདེམས་བྱུང་སྟེ་གཞུང་གསར་པ་ཞིག་བཙུགས་པའི་རྗེས། རྒྱ་ནག་གི་ནང་ལ་འཚམས་འདྲིའི་གཟིགས་སྐོར་ཐོག་མ་དེ་ཕེབས་ཡོད་པ་དང་། ད་རེས་ཁོང་གི་འཚམས་གཟིགས་འདི་ནི་ཁོང་ནས་ཉེ་བའི་དུས་ཀྱི་ནང་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་གནང་བར་ཕེབས་པ་དང་། དེའི་རྗེས་ར་ཤི་ཡའི་འགོ་ཁྲིད་ཝི་ལ་ཏི་མ་པུ་ཏིན་དང་ཐུག་འཕྲད་གནང་བ་བཅས་ཀྱི་རྗེས་ལ་བྱུང་བ་ཞིག་ཡིན་པ་རེད། ཁ་སང་གཟའ་ཕུར་བུའི་ཞོགས་པ་ལྕམ་མར་ཀེལ་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གཉིས་ཐུག་འཕྲད་གྲོས་མོལ་བྱུང་འདུག་པར། དེའི་སྐབས་སུ་རྒྱ་ནག་གི་དཔོན་རིགས་དེ་ཡིས་རྒྱ་ནག་དང་འཇར་མ་ནི་གཉིས་བར་གྱི་འབྲེལ་ལམ་རིམ་བཞིན་མཐོ་རིམ་རིམ་པའི་ཐོག་ནས་ཡར་རྒྱས་འགྲོ་བཞིན་ཡོད་ན་ཡང་། དེང་སང་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་ནི་ཧ་ཅང་མགོ་རྙོག་པོ་ཡོད་ཅེས་བརྗོད་འདུག་ཡིན་ན་ཡང་རྒྱ་ནག་གི་དཔོན་རིགས་དེ་ཡིས་རྒྱ་ནག་དང་འཇར་མ་ནི་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པའི་ཐོག་ལ། ད་ཆ་རྒྱ་ནག་གིས་སོ་སོའི་ཁྲོམ་ར་སྒོ་མོ་ཕྱེ་བའི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་ནག་ནི་འཇར་མ་ནི་དང་འབྲེལ་ཡོད་རྒྱལ་ཁབ་གཞན་དང་མཉམ་དུ་ཨི་རན་གྱི་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་དེ་སོར་གནས་ཐུབ་ཕྱོགས་ལ་མོས་མཐུན་དང་འབྲེལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡོད་ཅེས་བརྗོད་འདུག་འཇར་མ་ནི་ཡི་འགོ་ཁྲིད་ལྕམ་ཨན་ཀེ་ལ་མེར་ཀེལ་གྱིས་ཀྱང་འཇར་མ་ནི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ཇེ་བཟང་ཡོད་པར། མུ་མཐུད་དེ་ལྟར་གནས་ཐུབ་པ་གནང་འདོད་ཡོད་པ་གསལ་སྟོན་དང་འབྲེལ། ཁོང་གིས་ཨ་མི་རི་ཀ་དང་མཉམ་དུ་ཡོད་པའི་འཇར་མ་ནི་ཡི་འབྲེལ་བ་ཀྱང་མུ་མཐུད་བཟང་པོར་གནས་པ་གནང་རྒྱུ་ཡིན་པའི་བཟོ་ལྟ་བཏོན་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྕམ་མར་ཀེལ་གྱིས་རྒྱ་ནག་དང་འཇར་མ་ནི་གཉིས་བར་གནད་དོན་མང་པོ་ཞིག་གི་ཐོག་ལ་གྲོས་མོལ་དང་མཉམ་ལས་བྱས་དང་བྱེད་བཞིན་པ་ལྟར། འགྲོ་བ་མིའི་ཐོབ་ཐང་དང་ཚན་རིག་དང་འཕྲུལ་རིག་བཅས་པའི་ཐོག་ལ་རྒྱུན་ལྡན་གྱི་གྲོས་མོལ་ཁག་གི་ནང་ལ་གོ་བསྡུར་སྦྱང་བཤད་ལེགས་པར་བྱེད་དགོས་གལ་ཡིན་ཞེས་ནན་བརྗོད་གནང་སྟེ། གནད་དོན་དེ་ཚོའི་ཐོག་ལ་གྲོས་མོལ་བྱེད་དུས་དཀའ་ངལ་དངོས་འབྲེལ་ག་རེ་ཆགས་ཀྱི་ཡོད་མིན་དང་། དཀའ་ངལ་དེ་དག་སེལ་ཐབས་ཇི་ཡོད་དང་། དེ་བཞིན་དཀའ་ངལ་དེ་ཚོ་སེལ་བའི་གོ་སྐབས་ག་འདྲ་ལྟ་བུར་དམ་འཛིན་ཐུབ་མིན་བཅས་པའི་ཐོག་ལ་གྲོས་མོལ་ལྷུག་པོ་བྱས་ཏེ། ང་ཚོས་གོ་ལ་སྤྱི་དང་། ལམ་ལུགས་སྣ་མང་གི་སྤྱི་ཚོགས་ནང་ལ་ལེགས་སྐྱེས་འབུལ་ཐུབ་པ་ཡོང་གི་རེད་ཅེས་བརྗོད་འདུག་ཡང་ད་རེས་ལྕམ་མར་ཀེལ་གྱིས་རྒྱ་ནག་གི་སྲིད་བློན་དང་ལྷན་ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་ཐོག་གཏམ་བཤད་གནང་བའི་ནང་། ཁོང་གིས་རྒྱ་ནག་དང་ཡོ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་བར་གྱི་འབྲེལ་ལམ་དེར་ཁོང་གིས་གལ་འགངས་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་དེའི་ནང་ལ་འཇར་མ་ནི་ཡིས་ཀྱང་ཞབས་འདེགས་ལེགས་པར་ཞུས་ཡོད་ཅེས་གསུངས་འདུག་ད་རེས་འཇར་མ་ནི་ཡི་འགོ་ཁྲིད་ལྕམ་ཨན་གེ་ལ་མར་ཀེལ་གྱིས་སྣེ་ཁྲིད་པའི་འཇར་མ་ནི་ཡི་སྐུ་ཚབ་ཚོགས་པ་རྒྱ་ནག་ལ་ཕེབས་མཁན་གྱི་གྲས་ལ། འཇར་མ་ནི་ཡི་གཞུང་འབྲེལ་མཐོ་རིམ་མི་སྣ་དང་། གཞན་ཡང་འཇར་མ་ནི་ཡི་ཚོང་ལས་སྡེ་ཚན་ཁག་གི་གནད་ཡོད་མི་སྣ་བཅས་ཕེབས་ཡོད་པ་རེད། ལྕམ་མར་ཀེལ་གྱིས་དེ་རིང་གཟའ་པ་སངས་ཀྱི་ཉིན་གུང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་རྒྱུ་ཡིན་པ་དང་། དེའི་རྗེས་ལ་ཁོང་གིས་རྒྱ་ནག་གི་འཕྲུལ་རིག་ཁེ་ལས་ཀྱི་བསྟི་གནས་ལྷོ་ཕྱོགས་གྲོང་ཁྱེར་ཤན་ཀྲིན་ནང་ལ་ཕེབས་རྒྱུ་ཡིན་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝིན་གྱིས་ཐའེ་ཝན་རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱ་རྒྱུར་གནོན་སྡོམ་བྱེད་བཞིན་པ་དེ་མཚམས་འཇོག་དགོས་པའི་རྒྱ་ནག་སྐམ་སའི་སྲིད་གཞུང་ལ་འབོད་སྐུལ་གནང་ཡོད་ལ། ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་གྱིས་ཚེས་23་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ངོ་རྒོལ་གྱི་ཕྱག་ཡིག་ཞིག་ཕུལ་གནང་ནས། ཐའེ་ཝན་སྲིད་གཞུང་དང་མི་མང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་མི་བཅུག་པ་དེར་ཧ་ཅང་མི་དགའ་བ་དང་ཁོང་ཁྲོ་ཆེན་པོ་བྱུང་ཞེས་གསལ་སྟོན་གནང་བའི་སྐོར། བདེ་ཆེན་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྐབས་71་གི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་འདི་ཟླ་བ་5་པའི་ཚེས་21་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་འགོ་འཛུགས་བྱས་ཡོད་ཀྱང་། ཐའེ་ཝན་ན་ནིང་ལྟར་ཚོགས་འདུ་དེར་མགྲོན་འབོད་བྱས་མེད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་ཚེས་22་ཉིན་གྱི་ཕྱི་དྲོ། བྱང་ཨ་མི་རི་ཀའི་ཐའེ་ཝན་སྤུན་ཟླའི་ལྷན་ཚོགས་ཀྱི་འཚམས་འདྲིའི་ཚོགས་པ་དང་ཐུག་འཕྲད་གནང་བའི་གོ་སྐབས་དེ་དང་བསྟུན་ནས། པེ་ཅིན་དབང་འཛིན་པའི་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས། ཐའེ་ཝན་ལྟ་ཞིབ་པའི་ངོ་བོའི་ཐོག་ནས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་རྒྱུ་བཀག་འགོག་བྱས་པ་དེར་ཕར་རྒོལ་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝིན་གྱིས་གསུངས་དོན། ཐའེ་ཝན་ཚོགས་ཆེན་དེར་ཞུགས་ཐབས་མེད་པ་རེད། དེ་ནི་རྒྱ་ནག་སྐམ་སས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་བཀག་འགོག་བྱས་པ་ཤོད་མི་དགོས་པ་ཞིག་རེད། པེ་ཅིན་དབང་འཛིན་པས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ས་གཞི་རི་མོའི་ཕྱི་ལ་ཕུད་ཡོད་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བར་ཕན་ཐོགས་མེད་པ་མ་ཟད། ས་གཞི་རི་མོའི་ནད་གཞི་སྔོན་འགོག་གི་མ་ལག་ལ་ཡང་གནོད་སྐྱོན་ཡོད་པ་ཞིག་རེད་ཞེས་དང་། ཡང་སྲིད་འཛིན་ཚའེ་ཡིས་གསུངས་དོན། 那我也注意到这一阵子以来，中国大陆方面不仅是打压台湾的国际参与，还经常以强迫改名的方式干扰各国的民间公司。 དུས་སྐབས་དེ་འདྲའི་ནང་ལ་རྒྱ་ནག་སྐམ་སའི་ཕྱོགས་ནས་ཐའེ་ཝན་རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུར་བཀག་འགོག་བྱས་པ་དང་། ད་དུང་རྒྱུན་དུ་ནས་བཙན་ཤེད་ཀྱིས་མིང་བརྗེ་བསྒྱུར་གྱི་བྱེད་ཐབས་ལ་བརྟེན་ནས། རྒྱལ་ཁབ་ཁག་གི་མང་ཚོགས་ནང་གི་ཁེ་ལས་ལ་འགོག་རྐྱེན་བཟོས་ནས། ཐའེ་ཝན་གྱི་མིང་ལ་འགྱུར་བ་གཏོང་དགོས་པའི་རེ་བ་བཏོན་གྱི་ཡོད་པ་རེད། ཡང་ངས་ཡང་བསྐྱར་ནན་བརྗོད་བྱེད་རྒྱུར། དེ་ནི་སུན་སྣང་སྐྱེ་དགོས་པའི་བྱ་སྤྱོད་ཞིག་ཡིན་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བ་བསྒྱུར་བཅོས་ལ་ཕན་ཐོགས་མེད་པ་དང་། རོགས་ཕན་གང་ཡང་མེད་པ་ཞིག་རེད་ལ། དེས་རྒྱ་ནག་གི་རྒྱལ་སྤྱིའི་རྣམ་པར་ཡང་ཕན་ཐོགས་རྩ་བ་ནས་མེད་པ་ཞིག་ཡིན་པས། ད་རེས་འདིར་ང་ཚོས་དྲང་ནན་གྱིས་རྒྱ་ནག་སྐམ་སའི་དེ་འདྲའི་མི་ལ་གནོད་པའི་ཕན་ཐོགས་མེད་པའི་བྱ་སྤྱོད་དེ་དག་འཕྲལ་མར་མཚམས་འཇོག་བྱེད་དགོས། དེ་བས་ཀྱང་ཡང་བསྐྱར་ང་ཚོའི་ལངས་ཕྱོགས་གསལ་སྟོན་བྱེད་རྒྱུ་ནི། རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུ་དང་། འཛམ་གླིང་ལ་ཕྱོགས་རྒྱུ་བཅས་ནི་ཐའེ་ཝན་གྱི་མང་ཆེ་བའི་མི་མང་གི་བསམ་འདུན་ཞིག་རེད་ཞེས་གསལ་སྟོན་གནང་བཞག་སྲིད་འཛིན་ཚའེ་ནས་ད་དུང་རྒྱ་ནག་སྐམ་སའི་གནོན་ཤུགས་ལ་དམིགས་ནས་གསུངས་དོན། ང་ཚོས་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སེམས་བཟང་ལ་འགྱུར་བ་མེད་པ་དང་ཁས་ལེན་ལ་འགྱུར་བ་མེད་པ། ཁ་གཏད་གཅོག་པའི་ལམ་རྙིང་པར་འགྲོ་རྒྱུ་མིན། ཡིན་ནའི་ང་ཚོས་གནོན་ཤུགས་འོག་མགོ་སྒུར་གྱི་མ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝུན་གྱིས་རེས་གཟའ་མིག་དམར་ཉིན་གྱི་བཀའ་མོལ་དེ་ནི་རྒྱ་ནག་སྐམ་སས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་རྒྱུར་འགོག་རྐྱེན་བཟོས་པ་དེར་ཐའེ་ཝན་གྱི་སྲིད་འཛིན་གྱིས་ཆེས་གྱོང་མཁྲེགས་ཅན་གྱི་རྣོ་ངར་ཆེ་བའི་གླེང་བརྗོད་སྤེལ་གནང་བ་ཞིག་ཡིན་པ་རེད། ཚེས་22་ཉིན་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཧྲི་ཀྲུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ངོ་རྒོལ་གྱི་ཕྱག་ཡིག་ཞིག་གནང་ནས། ཐའེ་ཝན་སྲིད་གཞུང་དང་མི་མང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་མི་བཅུག་པ་འདིར་མི་དགའ་བ་དང་ཁོང་ཁྲོ་ཆེན་པོ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ན་ནིང་དང་གཅིག་མཚུངས་ཡིན་པ་ནི་ཕྱག་ཡིག་དེར་མཚན་རྟགས་གནང་མཁན་ནི་ཀྲུང་ཧྭ་མིན་གོ་སྟེ། རྒྱ་ནག་མི་སེར་རྒྱལ་ཁབ་ཐའེ་ཝན་འཕྲོད་བསྟེན་ལྷན་ཁང་གི་བློན་ཆེན་ཁྲེན་ཧྲི་ཀྲུང་ཞེས་འཁོད་ཡོད་པ་རེད། རྒྱ་ནག་རྒྱལ་ཁབ་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཕུང་ཧྲེན་ལ་ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཐའེ་ཝན་གདན་ཞུ་མ་བྱས་པའི་གནད་དོན་ཐད་གསར་འགོད་པས་འདྲི་བ་བྱས་པར་ལན་འདེབས་བྱས་དོན། རྒྱ་ནག་གཅིག་གི་རྩ་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡོངས་ཁྱབ་ཀྱིས་ངོས་འཛིན་བྱེད་པ་དེ་ཡིན་ལ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2758་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་25་གྲོས་ཆོད་དང་པོའི་ནང་གཏན་འཁེལ་བྱས་པའི་རྒྱ་ནག་གཅིག་གི་རྩ་དོན་ལྟར་ཐའེ་ཝན་གྱི་གནད་དོན་ཐག་གཅོད་བྱས་པ་དེར་ང་ཚོས་ཚད་མཐོའི་བསྔགས་བརྗོད་བྱེད་ཀྱི་ཡོད་ཞེས་བཤད་བཞག་ཐའེ་ཝན་གྱིས་འདི་ལོ་དེ་སྔ་ལས་ལྷག་པའི་ནུས་ཤུགས་ཆེན་པོས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུར་ཞུགས་རྒྱུར་འབད་བརྩོན་བྱས་ཡོད་ན་ཡང་། ཟླ་བ་5་པའི་ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་འཕྲོད་བསྟེན་དང་སྤྱི་པའི་ལས་དོན་གྱི་དྲུང་ཆེ་ཨ་སེ་ཡིས་གཏམ་བཤད་གནང་བའི་སྐབས། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་མི་ཐུབ་པ་དེར་ཐུགས་ཕམ་ཆེན་པོ་བྱུང་བའི་གཏམ་བཤད་གནང་ནས་གསུངས་དོན། Thus, it is again disappointing that Taiwan was not invited. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནུས་པ་འདོན་སྤེལ་བྱེད་རྒྱུའི་ཆེད་དུ་རྒྱལ་ཁབ་ཚང་མ་དང་རྒྱལ་སྤྱིའི་ཚོགས་སྡེ་ཚོ་ངེས་པར་དུ་ཚོགས་འདུ་དེའི་ནང་ཐེ་ཞུགས་བྱེད་དུ་བཅུག་དགོས་པ་རེད། རྒྱུ་མཚན་ནི་ཐའེ་ཝན་ལྟ་ཞིབ་པའི་ངོ་བོའི་ཐོག་ནས་ཚོགས་ཆེན་འདིར་ཞུགས་མི་ཐུབ་པ་དེ་ནི་བློ་ཕམ་དང་ཡིད་ཐང་ཆད་དགོས་པ་ཞིག་རེད། ཐའེ་ཝན་མི་མང་ཁྲི་ཚོ་2300་སྐུ་ཚབ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཕྱི་ལ་ཕུད་པ་དེ་ནི་ང་ཚོས་ཐུན་མོང་གི་སེམས་ཁུར་བྱེད་པའི་འབད་བརྩོན་འདིར་ནན་ཉམས་དགོས་པའི་དཀའ་ངལ་ཞིག་རེད་ཞེས་གསལ་སྟོན་གནང་བཞག་དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། ཁེ་ན་ཌ། འཇར་མ་ནི། ནིའུ་ཛི་ལན་ཌི་དང་དེ་བཞིན་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཚོས་ཐད་ཀར་དང་ཐད་ཀར་མིན་པའི་བྱ་ཐབས་ཀྱི་ཐོག་ནས་ཐའེ་ཝན་ཚོགས་ཆེན་དེར་ཞུགས་རྒྱུར་འབད་བརྩོན་གནང་ཡོད་པ་དང་། ཁོང་ཚོས་ནན་བརྗོད་གནང་དོན། ས་གཞི་རིལ་མོའི་སྤྱི་པའི་འཕྲོད་བསྟེན་གྱི་བདེ་འཇགས་ལ་རྒྱལ་ཁབ་ཁག་གིས་མཉམ་ལས་དམ་ཟབ་དགོས་པ་དང་། རྒྱལ་ཁབ་གང་འདྲ་ཞིག་དང་མི་མང་ཚོ་ས་གཞི་རིལ་མོའི་འཕྲོད་བསྟེན་བདེ་འཇགས་མ་ལག་གི་རིན་ཐང་ལྟ་ཚུལ་གྱི་ཕྱི་ལ་འབུད་མི་འོས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་172་དང་། གྲོས་ཚོགས་གོང་མའི་འཐུས་མི་13་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཕྱག་བྲིས་ཤིག་གནང་ནས། ཐའེ་ཝན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་བཅུག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མ་གཞི་ཐའེ་ཝན་ཚོགས་ཆེན་འདིར་ཞུགས་ཐུབ་མེད་ན་ཡང་། ཡིན་ནའི་ཇི་ནི་ཝ་ལ་ཕེབས་ཡོད་པའི་ཐའེ་ཝན་གྱི་འཕྲོད་བསྟེན་ཕན་བདེ་བློན་ཆེན་ཁྲེན་ཧྲི་ཀྲུང་གིས་འདས་པའི་ཉིན་ཤས་དེའི་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་དང་། དེ་བཞིན་བསམ་ཚུལ་མཐུན་པའི་རྒྱལ་ཁབ་ཚོའི་དབར་ཕྱོགས་གཉིས་དང་ཕྱོགས་མང་པོའི་གྲོས་མོལ་དང་བགྲོ་གླེང་གནང་ནས། འཛམ་གླིང་ཡོངས་ཀྱིས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཞུགས་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཐའེ་ཝན་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུའི་རེ་བ་ཡིན་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་གྲོང་ཁྱེར་ཁྲིན་ཏུའུ་ནང་རྟེན་གཞི་བྱས་པའི་ཡེ་ཤུའི་ཆོས་དད་པ་འགའ་ཞིག་གིས་ཕྱི་ལོ་2008་ནང་ཝི་ཆུའང་ནང་ས་ཡོམ་བརྒྱབ་པའི་མི་རྣམས་ཀྱི་དྲན་གསོའི་སྨོན་ལམ་གསོལ་འདེབས་ཤིག་གྲ་སྒྲིག་བྱས་ཡོད་པར་བརྟེན། ཆོས་དད་པ་དེ་དག་གི་བྱེད་སྒོ་ཁག་ལ་རྒྱ་ནག་གཞུང་གི་བདེ་འཇགས་མི་སྣས་འགོག་རྐྱེན་བཟོས་ཡོད་པ་མ་ཟད། ཁོ་ཚོ་ལ་སུན་གཙེར་བཟོས་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནི་ཝེཊ་ཀྱིས་ རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་གནང་ཡོད་པ་མ་ཟད། བློ་འཚབ་ཀྱང་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་བཞག་ཡང་ལྕམ་ནིའུ་ཝར་གྱིས་ཕྱི་ལོ་2008་ནང་ས་ཡོམ་བརྒྱབ་པའི་སྐབས་ལ་རྒྱ་མིའི་མི་སེར་ཁྲི་ཕྲག་མང་པོའི་རང་སྲོག་ཤོར་ཡོད་པ་དེ་དག་གི་ཐད་དྲན་གསོའི་སྨོན་ལམ་གསོལ་འདེབས་ཞུ་དགོས་པར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་མི་མང་རྣམས་དང་གདུང་སེམས་མཉམ་སྐྱེད་ཡོད་པའི་གསལ་སྟོན་གནང་ཡོད་པ་དང་ཆབས་ཅིག་གཉིས་ནས་གོད་ཆག་ནང་རང་སྲོག་ཤོར་མཁན་རྣམས་ལ་དྲན་གསོ་ཞུ་རྒྱུར་ཨ་མི་རི་ཀའི་གཞུང་གིས་གནད་འགག་ཆེན་པོ་བརྩི་གི་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནིའུ་ཝར་གྱིས་ནན་བརྗོད་གནང་བཞག་ཡུ་གུར་ཁ་ཆེ་རྣམས་དང་དེ་བཞིན་བོད་ཀྱི་ནང་པའི་ཆོས་དད་པ་གཙོས་པའི་རྒྱ་ནག་རྒྱལ་ཡོངས་ནང་རྒྱ་ནག་གཞུང་གིས་ཡུལ་མི་རྣམས་ཀྱི་ཆོས་དད་རང་དབང་ལ་དམ་དྲག་དང་ཆོས་དད་པ་རྣམས་ལ་སུན་གཙེར་བཟོས་པ་སོགས་ནི་རྒྱ་ནག་གཞུང་གི་རྒྱུན་ལྡན་གྱི་བྱ་སྤྱོད་ཞིག་ཆགས་ཡོད་པ་དང་། དཔེར་ན། མཆོད་ཁང་སོགས་གཏོར་བཤིག་བཏང་བ་དང་། ཆོས་དད་པ་ཚོ་ལ་དམ་དྲག་བྱེད་རྒྱུའི་ཆེད་དུ་ཆོས་ཕྱོགས་ཀྱི་སྒྲིག་གཞི་ཁག་ལ་བསྒྱུར་བཅོས་བཏང་བ་དང་། དེ་ནས་དྲ་རྒྱའི་ཐོག་ཡེ་ཤུའི་གསུང་རབ་སོགས་ཚོང་འགྲེམས་བྱེད་རྒྱུ་བཀག་སྡོམ་བྱས་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་ནང་ཆོས་དད་རང་དབང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་གལ་འགངས་ཆེ་བའི་ཆ་ཤས་ཤིག་ཡིན་པ་དང་། མ་ཟད་རྒྱ་ནག་གཞུང་གིས་མི་མང་ཡོངས་རྫོགས་ཀྱི་ཆོས་དད་རང་དབང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུའི་རྒྱལ་སྤྱིའི་གྲོས་མཐུན་ཁག་ལ་མིང་རྟགས་བཀོད་ཡོད་པར་བརྟེན། རྒྱ་ནག་གཞུང་གིས་རང་རེའི་ཡུལ་མི་རྣམས་ཀྱི་ཆོས་དད་རང་དབང་ལ་ངེས་པར་དུ་སྲུང་བརྩི་ཞུ་དགོས་པའི་ཨ་མི་རི་ཀའི་གཞུང་གིས་སྐུལ་འདེད་གནང་གི་ཡོད་ཅེས་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ནིའུ་ཝར་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330་Independence Avenue Southwest, Washington DC 20237་USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་བདེ་ཆེན་ལགས་དང་རིག་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རིང་མིན་སྤྱི་ཟླ་6་པའི་ཚེས་12་ཉིན་སིང་ག་པོར་ནང་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གནང་འཆར་བྱས་པ་དེ་ཕྱིར་འཐེན་བྱས་པ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་དང་། ཐག་གཅོད་དེའི་གལ་འགངས་ནི་བྱང་ཀོ་རི་ཡ་ཡིས་ཉེ་ཆར་བཏོན་པའི་གསལ་བསྒྲགས་ཁག་གི་ནང་དོན་ལ་བརྟེན་ནས་ཡིན་པའི་འགྲེལ་བརྗོད་གནང་འདུག། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་སྤུངས་ཁྱོན་རི་ཞེས་པ་དེ་སྒོ་བརྒྱབ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་སའི་བསྟི་གནས་དེ་སྒོ་བརྒྱབ་པའི་ཆུ་ཚོད་ཁ་ཤས་སོང་བའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིན་དང་ཆེས་མཐོའི་གྲོས་མོལ་ཚོགས་འདུ་བྱ་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་ཡོད་པ་རེད། ད་རེས་ཨ་མི་རི་ཀས་རྒྱ་ནག་ལ་རྒྱལ་སྤྱིའི་མཚོ་ཐོག་དམག་སྦྱོང་གི་ནང་ལ་མཉམ་ཞུགས་བྱ་རྒྱུར་མགྲོན་འབོད་མ་བྱས་པ་དེ་ནི་གནོད་སྐྱོན་དོ་ཕོག་ཆེ་བའི་བྱ་སྤྱོད་ཞིག་རེད་ཅེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱིས་བརྗོད་ཡོད་པ་རེད། ཡང་ལས་ཁུངས་དེའི་གསལ་བསྒྲགས་ཀྱི་ནང་ལ། ཨ་མི་རི་ཀས་རྒྱ་ནག་ལ་མགྲོན་འབོད་བྱས་མིན་ལ་མ་ལྟོས་པར། རྒྱ་ནག་གི་ངོས་ནས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཞི་བདེ་དང་བརྟན་ལྷིང་མུ་མཐུད་གནས་ཕྱོགས་ལ་སྨན་པའི་ལས་དོན་མུ་མཐུད་བྱེད་ཀྱི་ཡིན་ཞེས་ཀྱང་བརྗོད་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཁྲིམས་འགལ་ཐོག་ནས་འཛུལ་ཞུགས་བྱེད་མཁན་ཕྱི་མི་ཚོ་བཀག་སྡོམ་བྱ་རྒྱུར་ཨ་མི་རི་ཀ་གཞུང་ལ་རོགས་འདེགས་འཐུས་ཚང་མི་བྱེད་མཁན་གྱི་རྒྱལ་ཁབ་ལ་ཨ་མི་རི་ཀ་གཞུང་གིས་རོགས་སྐྱོར་སྤྲོད་ཕྱོགས་ལ་འགྱུར་བ་ཆེན་པོ་ཞིག་གཏོང་གལ་ཆེན་པོ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་ཡིས་བརྗོད་ཡག་ལ། ཨ་མི་རི་ཀས་ཨི་རན་དེ་བཞིན་རྒྱུན་ལྡན་གྱི་རྒྱལ་ཁབ་ཞིག་གི་བྱ་སྤྱོད་ལག་བསྟར་བྱེད་རྒྱུ་བཟོ་ཐབས་སླད། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་གྲོས་འཆམ་ཡོང་ཐབས་བྱེད་ཀྱི་ཡོད་པ་ལས། ཨ་མི་རི་ཀས་ཨི་རན་ལ་འགོ་ཁྲིད་བསྒྱུར་བཅོས་གཏོང་རྒྱུའི་གནོན་ཤུགས་སྤྲོད་ཀྱི་མེད་ཅེས་བརྗོད་འདུག། རྒྱལ་ཁབ་གཞན་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ཁག་ལ་སྒོ་ཁྲལ་འཕར་མ་25%་འགེལ་དགོས་མིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཞིབ་འཇུག་གནང་རྩིས་ཡོད་སྟབས། རྒྱ་ནག་གཞུང་དང་ཉི་ཧོང་གཉིས་ཀྱིས་སྲིད་འཛིན་ཁྲམ་མཆོག་གི་ཐག་གཅོད་ལ་ངོ་རྒོལ་གནང་གི་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་མ་ཐིར་མོ་མད་ཡིས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ལ་བཅར་འདྲི་ཞུས་པའི་ལན་དུ་གསུངས་ཡ་ལ། དེ་སྔོན་ཁོང་གིས་ལོ་15འི་རིང་ལ་ཡུལ་གྱི་སྲིད་བློན་གྱི་གོ་གནས་བཞེས་པའི་སྐབས་དང་། ད་རེས་ཁོང་ལ་སླར་ཡང་སྲིད་བློན་དུ་འོས་འདེམས་བྱུང་བའི་དུས་གཉིས་པོ་དེར་ཧ་ཅང་ཁྱད་པར་ཆེན་པོ་ཡོད་པའི་འགྲེལ་བརྗོད་བྱས་འདུག། པ་ པ་ཀི་སི་ཐན་གྱི་གྲོས་ཚོགས་ཀྱིས་ཡུལ་དེའི་མི་སྡེའི་ས་ཁུལ་ཁག་དབུས་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་བཅུག་རྒྱུའི་གྲོས་ཆོད་ཞིག་གཏན་འབེབས་བྱས་ཡོད་པ་དང་། རེས་གཟའ་པ་སངས་ཉིན་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་གྲོས་ཆོད་དེ་གཏན་འབེབས་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཕའོ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.